ལྷན་རྒྱས་ཆ་ཚང་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོ་བོད་ཀྱི་དུས་བབ་ངོས་ནས་ནི་ཕྱི་ལོ་2021ལོའི་ད་ལྟ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བྱས་ནས། མི་མང་ལ་ནི་གོ་རྟོགས་སྤེལ་ཡ་དང་། ད་ག་ནང་བཞིན་གྱི་སྤྱི་འཐུས་འོས་མི་རྣམ་པ་ཚོ་ལ་ནི་སོ་སོ་གི་ནི་ལངས་ཕྱོགས་ངོ་སྤྲོད་བྱེད་པའི་ཆེད་དུ་ད་ལྟ་ནི་དྲ་ཐོག་བརྒྱུད་བྱས་ནས་ང་ཚོ་གི་དྲི་བ་དྲིས་ལན་ལས་རིམ་འདི་འདྲ་ཟིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ལས་རིམ་འདི་ནང་ལ་ནི་ད་ལྟ་ང་ཚོ་གི་དང་བླངས་འོས་མི་རྣམ་པ་ཚོ་ཕེབས་ཐུབ་ཡོད་མ་དེ་ལ་ང་ཚོས་དགོངས་སེལ་ཞུ་ཡ་ཡིན། ད་དེ་རིང་ང་ཚོའི་ལས་རིམ་འདི་ད་ག་རང་འདིའི་ནང་ལོགས་ལ་ནི་ད་ལྟ་ལྷོ་བྱང་ཨ་རིའི་ཁུལ་རེད། ད་ག་ནང་བཞིན་ནི་ཡུ་རོབ་དང་ནི་ཨ་ཧྥེ་རི་ཁ་ཁུལ་འོས་མི་རྣམ་པ་ཚོ་ཕེབས་བསྡད་ཡོད་རེད། ད་ད་ལྟ་ལྷོ་བྱང་ཨ་རིའི་ཁུལ་ལ་ཆ་མཚོན་པ་ཡིན་ན་ནི་འགོ་ཁྲིད་སྐལ་བཟང་ཕུན་ཚོགས་ལགས་ཡོད་རེད། དོན་གྲུབ་ཚེ་རིང་ལགས། ཨ་ནི་བསྟན་འཛིན་ཕུན་ཚོགས་ལགས་ཡོད་རེད། ད་ག་ནང་བཞིན་ཡུ་རོབ་དང་ཨ་ཧྥེ་རི་ཁ་ཁུལ་ལ་ཆ་མཚོན་ན་ཨ་ནི་བཀྲ་ཤིས་བདེ་ལེགས་ལགས། ཨ་ནི་གངས་ལྗོངས་ཚང་བློ་བཟང་། ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་བཅས་ཕེབས་ཡོད་རེད། ད་ཁྱོན་ད་ལྟ་འདི་ན་འོས་མི་གསར་པ་ཨ་ནི་དྲུག་ཕེབས་འདུག་རྩ་བའི་སྤྱིར་བཏང་གི་འོས་མི་བདུན་འདུག་དེ་ནི་ཨ་རིའི་ཁུལ་ནས་གཅིག་ད་ད་ལྟ་རང་ཨ་ནི་ཁོ་རང་ཕེབས་ཐུབ་མི་འདུག་མཉམ་ཞུགས་གནང་ཐུབ་མི་འདུག་ཞུས་བྱས་ནས་ད་ལྟ་མེད་པ་ཆགས་སོང་། ཨ་ནི་ད་ད་ལྟ་བདུན་ཡོད་རེད། ཨ་ནི་ང་གསར་འགོད་པ་ལུང་མགོན་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཨ་ནི་ད་ལྟ་ང་ཚོ་ཉེ་རིང་གི་ད་དངོས་གཞིའི་ལས་རིམ་དེ་འགོ་འཛུགས་མ་བྱས་སྔོན་ལ་ཨ་ནི་ང་ཚོ་ལས་རིམ་གྱི་འགྲོ་སྟངས་དེ་ཅིག་ངོ་སྤྲོད་བྱས་ན་བསམ་སོང་། ད་ང་ཚོ་རྩ་བའི་ང་ཚོའི་ལས་རིམ་དེ་ད་དྲི་བ་དྲིས་ལན་གྱི་ལས་རིམ་ཟིན་བསམ་པ་ལ་ཨ་ནི། འོས་མི་རེ་རེ་ལ་ནི་དྲི་བ་ལྔ་རེ་ཡོད་རེད། དྲི་བ་ལྔ་དེ་ཡང་ད་ལྟ་ཐུན་མོང་གི་དྲི་བ། ཐུན་མོང་མ་ཡིན་པའི་དྲི་བ། ཨ་ནི་ཆེད་དམིགས་ཀྱི་དྲི་བ་ལ་ནི་དུས་ཆེན་རིམ་པ་གསུམ་གྱིས་ནི་བགར་བྱས་ཡོད་རེད། ཨ་ནི་ཐུན་མོང་གི་དྲི་བ་དེ་ནི་དྲི་བ་གཅིག་དེ་ནི་འོས་མི་རྣམ་པ་ཆ་ཚང་གི་ནི་བཀའ་ལན་གནང་ཞིག་བྱས། ཨ་ནི་ཐུན་མོང་མ་ཡིན་པའི་དྲི་བ་ཟེར་དེ་ནི་ད་ལྟ་འོས་མི་རེ་རེ་ལ་དྲི་བ་མ་འདྲ་བ་རེ་རེ་བྱས། ཆེད་དམིགས་ཀྱི་དྲི་བ་ཟེར་དེ་ནི་འོས་མི་རྣམ་པ་ཚོ་སྒེར་དང་འབྲེལ་བྱས་ནི་དྲི་བ་གཅིག་དམིགས་བསལ་གཅིག་ཡོད་རེད། ཨ་ནི་དྲི་བ་རེ་རེ་ལ་ནི་ལན་འདེབས་སྐབས་ལ་ནི་སྐར་མ་གཉིས་ཀྱི་ནང་ཚུད་ལ་ནི་ལན་འདེབས་དེ་གནང་ཚར་བ་གནང་རོགས་ཅེས་ཞུ་བ་ཡིན། ད་ད་ལྟ་ང་ཚོ་འདི་ནས་དུས་ཚོད་དམ་འཛིན་བྱེད་ཀྱི་རེད་ལ། ཨ་ནི་རྣམ་པ་ཚོའི་ངོས་ནས་དེ་ཐད་ལ་ཅིག་མཇལ་རོགས་ཅེས་ཞུ་བ་ཡིན། ལགས་སོ། ཨ་ནི་ད་ལྟ་ད་ང་ཚོ་འདི་ནང་ལ་ཨ་ནི་ས་ཁུལ་གཉིས་ཀྱི་འོས་མི་ཡོད་དུས་ཙམ་པ་ལ། ད་ད་ལྟ་ལྷོ་བྱང་ཨ་རིའི་ཁུལ་དང་ཡུ་རོབ་དང་ཨ་ཧྥེ་རི་ཁ་ཁུལ་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟ་ང་ཚོ་རྩ་བའི་ད་ང་ཚོ་གི་རྣམ་པ་ཚོའི་མཚན་གཞུང་དེ་ཀ་མད་སུམ་ཅུ་གཞིར་བཟུང་བྱས་ནས་མར་བསྒྲིགས་བྱས་ཡོད་རེད། དེ་ནས་ཡང་ད་ང་ཚོ་ས་ཁུལ་གཉིས་ཡོད་དུས་ཙམ་པ་ལ། ཨ་རིའི་ཁུལ་དེ་ལོགས་པ་གཅིག་བྱས། ཨ་ནི་ཡུ་རོབ་ཁུལ་དེ་ལོགས་པ་གཅིག་བྱས། ཨ་ནི་དྲི་བ་འགོ་ནས་མར་འགོ་འཛུགས་ཡོང་ཙམ་པ་ལ་གཅིག་རྗེས་དེ་ལ་གཞན་པ་དེ་མཐུད་བྱས་ནས་མཐུད་བྱས་ནས་མར་འགྲོ་བ་ཡིན། ཨ་ནི་དྲི་བ་གཉིས་པ་དེ་ཡང་འོག་ནས་ཡར་འདུག་འོག་ནས་ཡར་ཡོང་བ་དེ་འདྲ་གཅིག་བྱས་ཡིན་ཞུ་བ་ཡིན། ལགས་སོ། ཨ་ནི་ད་ལྟ་ང་ཚོ་དྲི་བ་ཐོག་མ་དེ་ནི་ཐུན་མོང་གི་དྲི་བ་ནས་འགོ་འཛུགས་ཞུ་ཡ་རེད། ཨ་ནི་ཐུན་མོང་གི་དྲི་བ་དེ་ད་ལྟ་ཨ་རིའི་ཁུལ་ལ་དྲི་བ་ལོགས་པ་གཅིག་བྱས། ཨ་ནི་ད་ག་ནང་བཞིན་ནི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁ་ཁུལ་ལ་ནི་ལོགས་པ་གཅིག་བྱས་ནས་དུས་ཚོད་ལོགས་པ་གཅིག་ཡོད་རེད་ཞུ་ཡ་ཡིན། ཨ་ནི་དང་པོ་དེ་འགོ་འཛུགས་མཁན་དེ་འགོ་ཁྲིད་སྐལ་བཟང་ཕུན་ཚོགས་ལགས་ཡིན་ནའང་། ད་དྲི་བ་དང་པོ་དེ་ངས་ཞུ་བ་ཡིན་ན། ཨ་ནི་དེང་སང་འཛམ་གླིང་གི་རྒྱལ་ཁབ་མང་པོ་ཟིག་གི་ནང་ལ་ནི་གཞུང་མང་གཉིས་ཆའི་ངོས་ནས་ནི་རྒྱ་ནག་གཞུང་ལ་ནི་ཅིག་རྣམ་འགྱུར་བསྟན་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཟིག་ཐེབས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ད་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་ནི་ང་ཚོ་བོད་པ་ལ་ནི་བོད་དོན་འཐབ་རྩོད་དང་འབྲེལ་བྱས་ནི་གོ་སྐབས་གསར་པ་འདྲ་ག་རེ་མཐོང་གི་ཡོད་ན་ཞུ་ཡ་དེ་ཡིན། ལགས་སོ། ལགས། ད་ཉེ་བའི་དུས་ནས་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ད་ཡུ་རོབ་རེད། ལྷག་པར་དུ་ཨ་མེ་རི་ཀ་རེད། དེའི་ནང་ནས་ཅིག་རྒྱ་ནག་གི་ཁྱིམ་མཚེས་རྒྱ་གར། དེ་ཚོས་ཨ་ནི་ཅིག་དེ་ཅིག་རྒྱ་གར་གྱི་ཚུར་གྱི་ཨེ་ཤི་ཡ་ལ་དེ་ཚོའི་རྒྱལ་ཁབ་མང་པོའི་ནང་ལོགས་ལ་ལོ་མང་པོའི་རིང་ལ་ཨ་ནི་རྒྱ་ནག་གི་ག་རེ་ཟེར་ད་སྲིད་ཇུས་འཛིན་པ་ལ་ད་ཕྱིས་སུ་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་འདི་ང་ཚོ་བོད་པ་ཚོ་ལ་ཡང་ག་རེ་ཁེ་ཕན་ཡོད་རེད་ལབ་ཡིན་ན། འདི་བོད་པས་ཡུན་རིང་པོ་ནས་བཤད་བསྡད་ཀྱི་རྒྱ་ནག་གི་སྲིད་ཇུས་ལ་ཡང་ངོ་རྒོལ་བྱེད་ཡས་འདི་ད་དེང་སང་གཞི་ནས་རྒྱལ་ཁབ་སོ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 ས་ཁྲིམས་ཆད་བྱས་ནས། ལྷག་པར་དུ་ད་ཅིག་ཨ་རིའི་ཁུལ་ལ་ཡང་ཨ་ནི་ཅིག་འདས་པའི་ལོ་ཤས་ནང་ལོགས་ལ་ཡང་དཔེར་ན་ཕར་འགྲོ་ཚུར་འོང་གི་ད་རང་དབང་རེད། ད་ག་ནང་བཞིན་གྱི་ཉེ་ཆར་བོད་དོན་ཐོག་ལ་ཡང་སྲིད་ཇུས་ཀྱི་ཁྲིམས་ཆད་དེ་ཚོར་བལྟས་ཡིན་དུས་ཙམ་པ་ང་ཚོ་བོད་པ་ཚོས་ཨ་ནི་ཅིག་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་རྒྱ་ནག་ལ་ཁ་གཏད་བཅག་ཡ་ཡོད་པ་དང་། ཁྲིམས་མཐུན་ཙམ་དུ་མ་ཟད་ང་ཚོའི་རྩོད་ཡ་འདི་ཨ་ནི་རང་དབང་ལྡན་པའི་རྒྱལ་ཁབ་དེ་ནང་ནས་ཨ་རི་ལྟ་བུ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དེ་ཚོས་ཀྱི་ཁྲིམས་དང་སྒྲིག་གཞི་རྒྱབ་ལ་འཁྱེར་ནས་རྩོད་ཡ་ཡོད་བསྡད་པ་དེ་འདས་པའི་ལོ་རྒྱུས་ལ་བྱུང་མ་མྱོང་བའི་གོ་སྐབས་བཟང་པོ་ཅིག་ཡིན་ཏན་ཏན་རེད་བསམ་གྱི་ཡོད། ད་དེ་ང་ཚོ་བོད་པས་ལྟ་བའི་སྐབས་ལ་ཡ་ཅིག་རྒྱ་ནག་རྒྱ་གར་ཨ་རི་གིས་ཨ་ནི་བོད་ལ་ཡ་བོད་པའི་ཐོག་ལ་སྲིད་ཇུས་གཏན་འབེབས་བྱས་པ་འདི་བོད་པ་རང་ཉིད་ལྷག་པར་དུ་ཨ་རི་དང་ཁེ་ན་ཌ་ནང་ལོགས། ལྷག་པར་དུ་ཨ་རི་ནང་གི་ཨ་ནི་བོད་པ་ཨ་རིའི་མི་སེར་ཡིན་མཁན་ཚོས་འདི་ཁེ་ཕན་ལེན་ནས་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་དེ་དངོས་ཡོད་གནས་ཚུལ། ཕྱོགས་གཞན་གཅིག་ནས་དཔེར་ན་རྒྱ་གར་ལྟ་བུ་ཅིག་ན་ཨ་རིས་བོད་ཐོག་ད་སྲིད་ཇུས་གཏན་འབེབས་བྱས་པ་འདི་ཨ་ནི་རྒྱ་གར་དང་ལ་སོགས་པའི་རྒྱལ་ཁབ་གཞན་པ་ཚང་མའི་ནང་ལོགས་ལ་དེ་དེ་བཞིན་ཡོང་ཡ་ཡོད་པ་དངོས་ཡོད་གནས་ཚུལ། དཔེར་ན་ཨ་རི་གི་སྲིད་ཇུས་ནང་ལོགས་ལ་བོད་ཀྱི་ཁོར་ཡུག་རེད། ད་ག་ནང་བཞིན་འདི་ཚོ་ ལྷག་པར་དུ་ཨ་རི་ལས་ལྷག་ག་རྒྱ་གར་དང་འབྲེལ་བ་ཡོད་པ་ཡིན་ཙང་། རྒྱ་གར་ནང་ལོགས་ལ་འདི་འདྲས་ཀྱི་ཁྲིམས་གཏུག་རྟེན་གཞི་ད་ག་ཚོད་ང་ཚོ་ཁྲིམས་ཐག་བོད་པའི་ཐོག་ལ་ཁྲིམས་ཡོང་ཡས་ཀྱི་གང་ཅིའི་ཐོག་ནས་བལྟས་པ་ཡིན་ན། ད་བོད་པའི་གི་ཨ་ནི་རྒྱ་ནག་བོད་རང་དབང་གི་ཆེད་དུ་ཡིན་ན་རེད། རྒྱ་ནག་ལ་ཨ་ནི་ཅིག་ག་ཚོད་རེད། འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་བྱེད་ཡས་ཀྱི་གོ་སྐབས་ཡག་ཤོས་ཅིག་དང་ཆ་རྐྱེན་ཡག་ཤོས་ཅིག་དུས་སྐབས་ཅིག་རེད། ང་ཏན་ཏན་བསམ་གྱི་ཡོད། ལགས་འོང་། ལགས་སོ། དེའི་རྗེས་ལ་ནི་དོན་གྲུབ་ཚེ་རིང་ལགས། ད་ལྟ་གོང་དུ་དྲི་བ་གནང་བ་གཞིར་བཟུང་གིས། ངའི་ངོས་ནས་ཅིག་དེ་སྔ་ང་ཚོ་བོད་མི་ཚོ་ལ་ཡ་གོ་སྐབས་མེད་པ་གོ་སྐབས་གསར་པ་ཅིག་དེ་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་ལྷག་པར་དུ་འདིའི་ནང་ནས་རྒྱལ་སྤྱིའི་གི་རྒྱལ་ཁབ་དཔོན་རིགས་མི་མང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་ལྟ་ཕྱོགས་འདི་ཤུགས་ཆེན་པོ་ཅིག་འགྱུར་བ་ཐེབས་ཡོད་པ་འདི་ད་མངོན་གསལ་དོད་པོ་རེད། དེ་སྔ་རྒྱལ་ཁབ་མང་པོ་ཅིག་སོ་སོའི་སྒེར་གྱི་ཁེ་ཕན་ཆེད་དུ་ལ་ཡ་རྒྱ་ནག་གི་ཅིག་ཏུ་བ་ལ་ཡ་ཆབ་སྲིད་ལས་འགུལ་མང་པོ་ཅིག་རྒྱལ་སྤྱིའི་གི་ཁྲིམས་དང་འགལ་འགྲོ་གི་ཡོད་པ་ཡིན་ནའི་སོ་སོ་སྒེར་གྱི་ཁེ་ཕན་སྲུང་སྐྱོབ་བྱས་བྱས་ཁ་ནས་བཤད་དགོས་བསམ་པ་ཡིན་ནའི་བཤད་ནུས་ཀྱི་ཡོད་མ་རེད། ད་རེད་དེ་ད་ཆ་བར་ལམ་ད་ལོ་གཅིག་ལྷག་ཅིག་ནང་ལ་ཡ་འགྱུར་བ་ཕྱིན་བྱས་ཅིག་རྒྱལ་སྤྱིའི་ནང་ལ་ཡ། དཔེར་ན་ཨ་རི་ཡིན་ནའི་འདྲ། ཡུ་རོབ་ཡིན་ནའི་འདྲ། ད་ང་ཚོ་ག་སོ་ཅིག་དབྱིན་ཇི་ལུང་པ་ཁེ་ན་ཌ་མང་པོ་ཅིག་ནང་ནས་ད་རྒྱ་ནག་གི་བྱེད་སྟངས་འདི་འགྲིག་གི་མི་འདུག་འགྱུར་བ་གཏང་དགོས་འདུག་ཟེར་བྱས་གསུང་ཐུབ་པ་ཙམ་མིན་པ། དེ་གསུངས་པ་གཞིར་བཟུང་གིས་ལག་བསྟར་གནང་གི་ཡོད་པ། ད་དེ་རིང་ཉེ་ཆར་ད་ལྟ་རྒྱལ་ཁབ་དེ་བཞིའི་ངོས་ནས་རྒྱ་ནག་དཔོན་རིགས་ཁ་ཤས་ཅིག་ལ་ཡ་ཅིག་ཕ་གི་ལ་ཡ་ཅིག་ག་སོ་ཅིག་ཉེས་པ་ཅིག་ཁོང་ཚོས་ཐག་གཅོད་བྱས་ཡོད་རེད། འདི་ག་སོ་ཅིག་བརྒྱུད་རིམ་ཐོག་ནས་དེ་སྔ་ང་ཚོ་ལ་གོ་སྐབས་མེད་པ་ཅིག་གོ་སྐབས་གསར་པ་ཅིག་ངས་མཐོང་བསྡད་ཡོད། ལྷག་པར་དུ་ང་ཚོའི་འཐབ་རྩོད་འདི་དྲང་བདེན་གྱི་འཐབ་རྩོད་ཅིག་བདེན་པའི་འཐབ་རྩོད་ཅིག་དེའི་སྒང་དེ་ལ་ཡ་འཚེ་མེད་ཞི་བའི་གི་འཐབ་རྩོད་ཅིག་ཡིན་པའི་ངོ་བོ་ཐོག་ནས་རྒྱལ་སྤྱིའི་གི་ང་ཚོའི་འཐབ་རྩོད་ལ་ཡ་རྒྱབ་སྐྱོར་ཐོབ་དགོས་ཡ་འདི་ཧ་ཅང་གི་གནད་འགག་ཆེན་པོ། གལ་ཏེ་འབྱུང་འགྱུར་འདས་པའི་གི་ལོ་50་ནང་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ང་ཚོ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཚད་མཐོ་པོ་ཅིག་ང་ཚོ་ཅིག་བསྐྲུན་ཐུབ་པ་ཡིན་ན། ཧ་ལམ་རྒྱ་ནག་གཞུང་ཨ་ནི་བོད་དོན་དཀའ་ངལ་སེལ་ཐབས་བྱེད་ཡས་ཆེད་དུ་ལ་ཡ་ཏན་ཏན་ལགས་སོ། བྱེད་དགོས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ནི་དེ་རྗེས་ལ་ཚེ་བརྟན་ཕུན་ཚོགས་ལགས། ལགས་སོ། ལས་རིམ་གསན་གཟིགས་གནང་མཁན་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་དེ་གོང་དུ་དྲི་བ་ཕེབས་པ་གཞིར་བཟུང་གིས། ད་ལོའི་གི་ད་གང་ལྟར་ནང་ལོགས་ལ་ནད་ཡམས་བྱུང་བའི་གི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་ཁྱོན་ཡོངས་ནས་ལྟ་སྟངས་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་དོན་གྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་གོ་སྐབས་བཟང་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ང་ཚོས་ཀྱི་དེ་གོ་སྐབས་འདི་ཚང་མ་ལོ་ཨ་ནི་ཅིག་བོད་དོན་གྱི་ལས་འགུལ་ག་རེ་སྤེལ་གྱི་ཡོད་པ་ནི་དེ་ཚོ་ཚང་མ་ལོ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མཐུན་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་གཅིག་གི་ཡང་དེའི་དང་འཕྲོས་བྱས་ཨ་ནི་ང་ཚོ་ཚོར་བ་དང་དེ་འདྲའི་གི་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་བྱས་རྒྱལ་ཁབ་གཞན་དག་ཚོས་ཀྱི་འཐབ་རྩོད་གནང་སྟངས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོས་དེ་མཉམ་དུ་བྱེད་པ་ཡིན་ན་དེ་གི་ཕན་གྱི་ཡོད་དང་གནོད་ཀྱི་ཡོད་དེའི་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག་ཡིན་པ་ཡིན་ནའི་ནད་ཡམས་འདི་གི་རྐྱེན་པས་ཀྱི་ད་རྒྱ་ནག་གི་ཐོག་ལ་ད་ལྟ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཐོག་ལ་ད་གོ་ཅིག་གོ་སྐབས་བཟང་པོ་འདི་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་ང་ཚོའི་གི་བོད་དོན་ལས་འགུལ་དེ་ཚོ་ཚང་མ་ལོ་ཨ་ནི་སྲིད་བྱུས་དང་ད་མཐུན་པའི་ཐོག་ནས་འགྲོ་དགོས་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་ཡོད་ཞུ་ཡས་ཡིན་ལགས། ལགས་སོ། ནི་ད་ལྟ་ཐུན་མོང་དྲི་བ་གཉིས་པ་དེ་ད་ལྟ་ཡུ་རོབ་དང་ཨ་ཧྥེ་རི་ཀ་ཁུལ་གྱི་སྤྱི་འཐུས་ཡིན་མི་རྣམ་པ་ཆགས་བསྡད་ཡོད་རེད། དྲི་བ་དེ་གང་ཡིན་ཟེར་ན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ནི་ཕྱི་རྒྱལ་ཁག་གི་འཐུས་མི་ཚོ་མང་རུ་གཏང་དགོས་ཡ་ཟེར་བ་དང་ནི་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ཅིག་དགོས་མི་འདུག་ཟེར་ནས་སེམས་ཚོར་ཆེན་པོ་ཡིན་མང་པོ་ཅིག་ཡོད་རེད། དེ་ནི་བསམ་པ་ལ་ནི་གལ་སྲིད་ཁྱེད་རང་ཚོ་རྣམ་པ་ཚོ་སྤྱི་འཐུས་ལ་ཆགས་པ་ཡིན་ན་ཨ་ནི་ཁྱེད་ཚོ་ངོས་ནས་མི་མང་གི་མགྲིན་ཚབ་ཅིག་བྱས་ནས་ཕྱག་ལས་ག་རེ་ག་རེ་གནང་འཆར་ཡོད་ཟེར། ཨ་ནི་དྲི་བ་དང་པོ་ལན་འདེབས་དང་པོ་གནང་མཁན་དེ་བཀྲ་ཤིས་བདེ་ལེགས་ལགས་ཡིན། ད་ལྟ་འདིའི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་མཁན་ཨ་ནི་རྒྱ་ཆེའི་མང་ཚོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ངེད་ཀྱི་སྒང་གི་དྲི་བ་དེ་ལ་ད་ཐད་ཀར་ལན་རྒྱུ་ནི་སྤྱིར་བཏང་གི་སྔོན་མ་ང་ཚོ་འདིའི་བགྲོ་གླེང་སྐབས་སུ་དྲི་བ་འདི་སླེབས་སོང་། ད་ ད་དང་པོ་ང་ཚོས་ང་འདྲ་ཅིག་བསམ་ན་སྤྱི་འཐུས་མང་པོ་ཅིག་དགོས་ཀྱི་རེད་ཟེར་ཡ་དེ་གཙོ་བོ་གནད་འགག་འདྲ་བོ་དེ། སྤྱི་འཐུས་མང་པོ་དགོས་མི་དགོས་ཟེར་ཡ་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་དེ། ས་གནས་ལ་མི་མང་པོ་སླེབས་པའི་རྒྱུ་མཚན་གཅིག་པུ་རེད་དམ། ཡང་ན་དེའི་རྒྱབ་ལྗོངས་གཞན་པ་ཡོད་མེད་དེ་ང་ཞེ་དྲག་གསལ་བོ་ཧ་གོ་མ་སོང་། ཡིན་ན་ངས་བལྟས་ན་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ས་གནས་ལ་ཡོད་པའི་སྤྱི་འཐུས་དེ་ཚོ་གི་མི་མང་རང་ལ་ཨ་ནི་ཅིག་ག་རེ་ཟེར་གི་འབྲེལ་འདྲིས་བྱས་ནས་མི་མང་གི་བདེ་སྡུག་དང་གནས་ཚུལ་ཨ་ནི་ཕ་གི་ལ་ཅིག་ངོ་ཚབ་ཡག་པོ་ཅིག་མཚོན་ཐུབ་པ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ནས་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་དང་ཆོལ་ཁ་གི་སྤྱི་འཐུས་དེ་ཚོ་དགོས་མི་དགོས་ཟེར་ཡ་དེ་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་འདི་ང་འདྲ་བྱས་ན་ཨ་ནི་ངེས་པར་དུ་དགོས་ཡ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་སྤྱི་འཐུས་ཀྱི་ག་རེ་ཟེར་དགོས། ཕྱི་རྒྱལ་ཁག་ལ་ཡོད་པའི་སྤྱི་འཐུས་ཀྱི་གྲུབ་ཆ་ཡར་སྤར་དགོས་རེད་དང་དགོས་མ་རེད་ཟེར་བ་ཡིན་ན། ང་འདྲ་བྱས་ན་དམིགས་བསལ་གྱི་ཡིན་གཅིག་མིན་གཉིས་སྤར་དགོས་ཡ་གི་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཡང་གལ་སྲིད་ཨ་ནི་གྲོས་ཚོགས་ནང་ལོགས་ལ་ཁྱེད་རང་ག་རེ་བྱེད་ཀྱི་ཡིན་ཟེར་ན། ཨ་ནི་སྤྱི་འཐུས་ཡར་སྤར་དགོས་ཡ་གི་ཨ་ནི་གྲོས་གཞི་གྲོས་འཆར་ཐོན་ངེས་ཅིག་ཡིན་པ་ཡིན་ན། དེ་འདྲ་ཅིག་སླེབས་པ་ཡིན་ན་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་ཡ་ལ་ང་བསམ་བློ་ཡོད་ཟེར། ངས་དྲི་བ་དྲིས་ལན་འདི་མདོར་བསྡུས་བྱས་ནས་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་གཉིས་པ་དེ་གངས་ལྗོངས་ཚང་བློ་བཟང་ལགས། ལགས་སོ། ཐུགས་རྗེ་གནང་། འདི་ད་ལྟ་ཐོག་མར་དེ་འདྲ་ཅིག་གི་གསན་མཁན་དང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་དེ་འདྲ་གྲ་སྒྲིག་གནང་མཁན་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་འདོད་བྱུང་། རེད། ད་ལྟ་དེ་ང་ཚོ་བོད་པའི་གི་སྤྱི་ཚོགས་འགྲོ་སྟངས་བྱས་པ་ཡིན་ན། ད་རྒྱ་བོད་འབྲུག་གསུམ་གྱི་དེ་ནས་བོད་པ་མང་རུ་མང་རུ་ཨ་རི་དང་ཡུ་རོབ་དང་ཨོ་སི་ཁྲེ་ལི་ཡ་དེ་འདྲའི་ཕྱོགས་ལ་ཕེབས་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། མི་འབོར་ཕྱོགས་ནས་ཕལ་ཆེར་ལོ་ཁ་ཤས་ཅིག་ནས་བརྒྱ་ཆ་50་50་ཆགས་པའི་ཉེན་ཁ་དེ་ཡོད་རེད། དེ་ཡིན་ཙང་ཕྱོགས་གཅིག་ནས་མི་འབོར་ཆེ་རུ་འགྲོ་གི་ཡོད་རེད། ཕྱོགས་གཉིས་ནས་ཡང་ང་ཚོ་ག་རེ་ཐུགས་སེམས་བཞེས་དགོས་ཟེར་ན། མི་འབོར་ཆེ་རུ་ཕྱིན་པ་ཡིན་ན་དང་བླངས་དཔྱ་ཁྲལ་དང་དེ་ཆ་ཚང་གནང་གི་ཡོད་མེད་དེ་ཚོ་གཅིག་གཟིགས་རྒྱུ་ཅིག་རེད། མཐའ་མ་ག་རེ་མིན་ན་ད་ལྟ་དབུས་སྒྲིག་འཛུགས་ཀྱི་སྒྲོམ་དེའི་ནང་ལ་ཆོལ་ཁ་གསུམ་དང་ཆོས་ལུགས་ཁག་དེ་འགྲིག་ཡོད་རེད། དེ་ཡིན་ཙང་ང་ཚོ་ཡུ་རོབ་དང་ཨ་ཧྥི་རི་ཀ་དང་ད་ག་ནང་བཞིན་ཨ་རི་དང་དེ་ཚོ་དེ་ཨོ་སི་ཁྲེ་ལི་ཡ་དེ་ཚོ་ལ་ཆོས་ལུགས་དང་ལུང་ཚན་དབྱེ་མེད་ཡིན་ཙང་ཕྱོགས་གཅིག་ནས་སྐལ་བ་བཟང་པོ་དང་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་གི་ཐོབ་ཐང་ཆེ་པོ་ཅིག་རེད། ད་མ་འོངས་དུ་གལ་ཏེ་དཔེ་བཞག་ན་བོད་པ་ཅིག་རྒྱ་བོད་དེ་ནས་ཕར་མང་རུ་ཕྱིན་པ་ཡིན་ན། ག་རེ་ཆགས་ན་མ་ཆགས་ན་གལ་ཆེ་ཤོས་དེ་ང་རང་ཚོ་གི་མི་འབོར་གཞི་བཟུང་བྱས་ན་དང་བླངས་དཔྱ་ཁྲལ་ཕུལ་མཁན་དང་ཨ་ནི་བརྒྱ་ཆ་དེ་ཨ་ནི་ག་འདྲས་བཟོས་པ་ཡིན་ན། ཆོལ་ཁ་ཆོས་ལུགས་དབྱེ་མེད་བཟོས་པ་ཡིན་ན་ཡང་ཆོལ་ཁ་ཆོས་ལུགས་དེ་དབྱེ་བ་ཡོད་པ་བཞག་ཡིན་ན། གལ་ཆེ་ཤོས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྒྲིག་འཛུགས་འདི་ལ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཕྱག་ལས་གནང་རྒྱུ་དེ་གལ་ཆེ་ཤོས་མཐོང་གི་འདུག། ལགས་སོ། ཨ་ནི་ཐུབ་བསྟན་རྒྱ་མཚོ་ལགས། ལགས་རེད། ད་ཐོག་མ་དེ་ལ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྱག་དང་བཅས་ཏེ་ནི་དེ་རིང་འདི་ང་རང་ཚོ་ཕྱི་ལོ་2021གི་སྲིད་སྤྱི་འོས་བསྡུ་གི་ནང་ནས་ད་ང་ཚོ་སྔོན་འགྲོ་ཚར་བྱས་ད་དངོས་གཞི་ལ་ཕེབས་བསྡད་མཁན་གྱི་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་རྣམ་པ་རེད། ཨ་ནི་ད་ལྟ་ང་ཚོ་ཡུ་རོབ་དང་ཨ་ཧྥི་རི་ཀ་གི་སྤྱི་འཐུས་འོས་མི་རྣམ་པ། ཨ་ནི་དུས་བབ་ཀྱི་གསར་ཁང་གི་ང་རང་ཚོ་དེ་ལ་སྡིངས་ཆ་ཅིག་བསྐྲུན་བྱས་གཙོ་སྐྱོང་པ་གསར་འགོད་པ་རང་ཚོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱས། དེ་ནས་དྲི་བ་ལ་ལན་འདེབས་བྱས་ལ་འདི་རེད། ག་རེ་ཞུ་དགོས་རེད། རྩ་བའི་སྤྱི་ཚོགས་ནང་ལ་ཉེ་བའི་གི་འདས་པའི་ལོ་15ཙམ་རིང་ལ་ད་ལྟ་རྒྱ་གར་ནས་ཞུ་དགོས་བཙན་བྱོལ་མི་འབོར་ནང་བོད་པ་མང་པོ་ཞིག་ཨ་མི་རི་ཀ། ནོར་ཐ་ཨ་མི་རི་ཀ། བྱང་ཨ་མི་རི་ཀ་རེད། ཡོ་རོབ་ཕྱོགས་ལ་ཡོང་གི་ཡོད་པ་དེ་མི་ཚོ་གནས་སྤོ་འགྲོ་ཡག་གི་གནས་ཚུལ་ཅིག་རེད། དེ་ལ་ཡང་བརྒྱ་ཆ་ལ་བབ་ཀྱི་བཀའ་མོལ་འདྲ་མི་འདྲ་ཇི་སྙེད་ཅིག་བྱུང་བསྡད་ཀྱི་ཡོད་རེད། བརྒྱ་ཆ་40་44ཡང་མིན་50ཟེར་ཡ་བཟོ། ད་ད་ལྟའི་ཆ་ལ་དེ་འདྲ་བཀའ་མོལ་གནང་པ་ཙམ་ལས་ཡང་དེ་ལ་དཔག་པའི་སྲིད་བྱུས་འདྲ་བོ་དང་ལས་འགུལ་འཆར་གཞི་དེ་འདྲ་སྐད་དུ་མ་ད་ག་ཟེ་ཤེས་ཡོན་ཅན་གྱི་མཁས་པའི་གཏམ་བཤད་ཀྱི་ནང་ན་སྐད་ཆ་བཤད་ཀྱི་ཡོད་པ་དེ་འདྲ་འགྲོ་གི་འདུག། སོ་ཤལ་ཨི་ཝེ་ལུ་ཤན་གྱི་སི་པིཆ་འདྲ་བོ་ཞིག་མ་གཏོགས་ཕོ་ལི་སི་རེད་བ། དེ་ལ་དཔག་པའི་སྲིད་བྱུས་གསར་པ་དང་ལས་ཁུངས་གསར་པ། དམིགས་ཚད་གསར་པ་དེ་འདྲ་ངས་སྐད་མཐོང་མ་སོང་། དེ་འདྲ་སོང་ཙང་ད་ཡུ་རོབ་ལ་སྤྱི་འཐུས་ཡིན་སྔ་མ་ཡིན་ན་གཅིག་མ་གཏོགས་ཡོད་མ་རེད། ཕྱིས་སུ་བོད་པ་མང་པོ་འདུག་ཟེར་ནས་ནི་གཉིས་པ་ཅིག་སྤར་བ་རེད། ད་དེང་སང་ཕ་རན་སི་ལ་བོད་པ་སྟོང་ཕྲག་མང་པོ་ཞིག་ཡོད་རེད། སྦེལ་ཇམ་ལ་དེ་དེ་བཞིན། སུད་སི་ལ་དེ་དེ་བཞིན་མང་པོ་ཞིག་ཡོད་གནང་བ་རེད། དེ་འདྲ་སོང་ཙང་ད་སྤར་དགོས་འདུག་གསུང་མཁན་གྱི་དེ་གི་དགོངས་ཚུལ་དེ་ལ་ང་རང་གི་ངོས་ནས་མོས་མཐུན་ཡོད་ལ། དེ་རིགས་དེ་གལ་སྲིད་བྱང་ཨ་མི་རི་ཀ་ད་རང་གསུང་མཁན་ཁ་ན་ཌ་ལ་ངེས་པར་དུ་ཅིག་དགོས་ཀྱི་འདུག་སོ། དེ་དགོས་པ་རྒྱུ་མཚན་ཅིག་མཐོང་བསྡད་ཀྱི་འདུག། ང་ཚོ་རྒྱ་གར་ནང་ནས་ཨ་མི་རི་ཀ་ཟེར་ན་སྟབས་བདེ་བོ་ཅིག་གི་གྲོང་གསེབ་འདྲ་ཅིག་གི་གོ་བ་ལེན་གྱི་ཡོད་རེད་མ་གཏོགས། ཨ་མི་རི་ཀ་ཟེར་ན་གླིང་ཆེན་ཆེན་པོ་ཅིག་རེད། ཨ་ནི་ཁ་ན་ཌ་དང་ཨ་མི་རི་ཀ་བར་ལ་དཔེ་ཐག་རིང་པོ་ཞེ་དྲག་རེད། དེ་འདྲ་སོང་ཙང་ཁ་ན་ཌ་ལ་བོད་པ་མང་པོ་ཡོད་རེད། བྱང་ཨ་མི་རི་ཀ་ལ་སྤྱི་འཐུས་ཅིག་འཕར་དགོས་ཡ་ད་ངས་རྒྱུ་མཚན་ལྡན་པར་མཐོང་གི་འདུག་མ་གཏོགས་ད་ག་ཟེ་ཆབ་སྲིད་ཀྱི་ཟློས་གར་ཟེར་སྐད་མཐོང་གི་མི་འདུག་དོན་ཚན་གཉིས་པ་གཅིག་བཅའ་ཁྲིམས་རིན་པོ་ཆེ་གི་ད་ལྟའི་གཏན་འབེབས་ཡོད་པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ཡོད་རེད་བ། གྲུབ་ཆ་དེ་ལ་འགྱུར་བ་གཏང་དགོས་ཟེར་སྐད་མཐོང་གི་མེད་ཟེར་བ་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་ལྟ་གི་ང་ཚོའི་ཐུན་མོང་གི་དྲི་བ་དེ་དང་པོ་དེ་ཚར་བ་རེད། ནི་ཐུན་མོང་དྲི་བ་དེའི་རྗེས་ལ་ཨ་ནི་ད་ལྟ་ཐུན་མོང་མ་ཡིན་པའི་དྲི་བ་དེ་འགོ་འཛུགས་ཞུ་ཡ་ཡིན། ནི་ཐུན་མོང་མ་ཡིན་པའི་དྲི་བ་དེ་ཨ་ནི་ད་ལྟ་ད་ག་རང་མུ་མཐུད་བྱས་ནས་ལྷོ་བྱང་ཨ་རིའི་ཁུལ་གྱི་འཐུས་མི་རྣམ་པ་ཚོ་འགོ་འཛུགས་ཞུ་ཡ་ཡིན། ནི་ང་ཚོའི་འདིའི་ནང་ལ་ནི་དྲི་བ་མང་པོ་ཅིག་གྲ་སྒྲིག་བྱས་བཞག་ཡོད་རེད། ནི་དེའི་ནང་ལོགས་ནས་ནི་གྲ་སྒྲིག་བཏང་བྱས་ནི་དྲི་བ་གང་ཐོན་ན་ནི་ད་ག་རང་ད་གིན་སྤང་ནང་བཞིན་ད་ག་རང་མ་ཐུབ་ནི་ཞུ་ཡ་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་དྲི་བ་དང་པོ་དེ་ད་ལྟ་དེ་ད་ག་རང་འགོ་ཁྲིད་སྐལ་བཟང་ཕུན་ཚོགས་ལགས་རེད། ནི་འདི་ནས་ཅིག་ཡར་ལངས་བྱས་ཡོད། བོད་མི་མང་གི་སྤྱི་འཐུས་རྣམ་པ་ཚོ་ད་ལྟ་གི་བཙན་བྱོལ་བ་100000་ལྷག་ཙམ་ཡོད་པ་དེའི་སྐུ་ཚབ་ཙམ་མ་ཡིན་པ་བྱས། ཨ་ནི་བོད་ནང་གི་བོད་མི་ཚོའི་སྐུ་ཚབ་ཡང་མཚོན་ཐུབ་དགོས་པའི་བསམ་པ་ལ། ཨ་ནི་གལ་སྲིད་ཁྱེད་རང་སྤྱི་འཐུས་ལ་འདེམས་ཐོན་བྱུང་བ་ཡིན་ན། ཨ་ནི་ཁྱེད་རང་ངོས་ནས་ནི་ད་བོད་མི་ཡོངས་ཀྱི་ནི་སྐུ་ཚབ་དེ་ག་འདྲ་གནང་གི་ཡིན་ཞུ་དེ་རེད། བོད་མི་ཡོངས་ཀྱི་སྐུ་ཚབ་མཚོན་པ་ག་འདྲས་བྱེད་ཀྱི་ཡིན་གསུང་ཡ་དེ་རེད་པས། རེད། ད་ག་རང་རེད། ལགས་སོ། ད་ད་ག་རེད། སྤྱིར་བཏང་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་100000་ལྷག་དེ་བོད་མི་ས་ཡ་6་སྐུ་ཚབ་རེད། བོད་ལ་ཡོད་པའི་བོད་མི་ཚོའི་སྐུ་ཚབ་རེད། ང་ཚོ་སྤྱི་འཐུས་ག་ནས་བདམས་པ་ཡིན་ཀྱང་རུང་གང་ལྟར་ཡོང་ཁུངས་ག་རེ་ཡིན་ནའི་གང་ལྟར་བོད་མི་ས་ཡ་6་གི་སྐུ་ཚབ་རེད། བྱས་ཙང་ཡ་གའི་ནང་ལོགས་ལ་བསམ་གཞིག་བྱེད་སྟངས་རེད། ཕྱག་ལས་གནང་སྟངས་རེད། སྤྱིར་བཏང་ད་ང་ཚོ་འཛིན་སྐྱོང་ཡིན་ན་རེད། ཚང་མས་ལས་འགན་གཙོ་ཆེ་ཤོས་དེ་ད་བོད་ལ་ཡོད་པའི་བོད་མི་ས་ཡ་6་དེ་རེད་བ། བྱས་ཙང་དེང་སང་ང་ཚོ་དཔེར་ན་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཨ་ནི་ཅིག་གནང་སྟངས་མ་འགྲིག་པ་དེ་མང་ཚོགས་བསམ་ཚུལ་སེམས་ཁྲལ་བྱེད་དེ་འདི་རེད། ང་ཚོ་བཙན་བྱོལ་ལ་ཡོད་པའི་1000་དང་ཕྱེད་ཀ་དེ་ད་དགའ་ན་རེད་མ་དགའ་ན་རེད། སེམས་ཤུགས་ཆག་ན་རེད་འཕར་ན་རེད། ཁོ་ཅིག་བཟོ་རྒྱུ་ལས་སླ་པོ་རེད། བོད་ལ་ཡོད་པའི་བོད་མི་ཚོ་ལ་ཡ་ང་ཚོའི་བཙན་བྱོལ་ལ་བྱེད་སྟངས་མ་འགྲིག་པ་དང་གྲོས་ཚོགས་ནང་ལོགས་བཀའ་མོལ་གནང་སྟངས་དང་ཕྱག་ལས་གནང་སྟངས་མ་འགྲིག་པ་དེ་བོད་ལ་ཡོད་པའི་བོད་མི་ཚོ་ལ་སེམས་འཚབ་ཆུང་ཆུང་ཅིག་བྱུང་པ་ཡིན་ན་ཡང་དེ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་ཀྱི་འཐབ་རྩོད་གནོད་ཀྱི་རེད་ཟེར་རྒྱུ་མཚན་ད་ག་རང་གི་ཐོག་ནས་གང་ལྟར་ང་ཚོས་དངོས་ཤུགས་བརྒྱུད་གསུམ་ནས་ཉིན་མཚན་དུས་དྲུག་རེད་བ། ག་དུས་ག་རེ་བྱས་པ་ཡིན་ན་ཡང་བོད་ལ་ཡོད་པའི་བོད་མི་ཚོའི་སེམས་ལ་ཡ་དོགས་པ་ཅུང་ཟད་ཙམ་མ་འགྲོ་བ་ཅིག་དང་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་ཡང་བོད་ལ་ཡོད་པའི་བོད་མི་ཚོའི་གི་སེམས་ལ་དགའ་པོ་ཡོང་ཡ་དང་འདི་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་བྱས་ཙང་སྤྱི་འཐུས་གཅིག་གིས་གང་ལྟར་ཡར་བཞེངས་པའི་ཡར་ལངས་པའི་སྐབས་ལ་ཧ་ཅང་སྤྱིར་བཏང་ང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཡས་དང་ད་ག་ནང་བཞིན་གྱི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་རེད། 100%་རེད། འདི་གས་དེ་རེད། ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་གཞི་ཤར་བསྐྱོད་བྱེད་ཡས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་ཡས་འདི་ཐུག་ས་དེ་ག་པར་ཐུག་གི་ཡོད་རེད་ཟེར་ན་བོད་མི་ས་ཡ་6་གི་ཨ་ནི་མངོན་འདོད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་བོད་མི་ས་ཡ་6་གི་མངོན་འདོད་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་ལ་འཛིན་སྐྱོང་བྱེད་ད་ག་རང་རེད། བྱས་ཙང་ངས་སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་བོད་མིའི་མངོན་འདོད་སྒྲུབ་ཡས་དང་བོད་མིའི་མངོན་འདོད་བསམ་ཤེས་བྱས་ཏེ་མེད་དུ་མི་རུང་བ་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་དྲི་བ་གཉིས་པ་དེ་གངས་ལྗོངས་ཚང་བློ་བཟང་ལགས། གལ་སྲིད་ཁྱེད་རང་སྤྱི་འཐུས་ལ་འདེམས་ཐོན་བྱུང་བ་ཡིན་ན། ཨ་ནི་ཁྲིམས་སྒྲིག་ག་རེ་ལ་ཨ་ནི་ཁྱེད་རང་གིས་གཙོ་གཉེར་བྱེད་ཀྱི་ཡིན་པ་ཟེར་དེ་རེད། འོ་དེ་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཞུས་པ་ཡིན་ན་ད་ལྟ་མ་གཞི་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཨ་ནི་མང་གཙོ་གི་མང་གཙོ་སྒྲིག་ལུགས་འདི་གི་མར་གསོལ་རས་གནང་ཙང་འདིའི་མང་གཙོ་ཀ་བ་གསུམ་ནང་ལོགས་ལ་ཨ་ནི་དེ་བོད་མི་མང་གི་ག་སོགས་རེད། བཅའ་ཁྲིམས་དང་སྒྲིག་གཞི་སྣ་ཚོགས་ཡོད་ཙང་འདིའི་གི་གཞི་བཞག་ནི་ང་རང་ཚོ་སྤྱི་འཐུས་ཡིན་ན་འཛིན་སྐྱོང་བཀའ་ཤག་ཡིན་ན་སུ་ཡིན་ན་ཨ་ནི་འདིའི་གི་སྒྲིག་གཞི་འདི་ཚོ་ངོས་ལེན་བྱེད་རྒྱུ་དེ་གི་གལ་ཆེ་ཤོས་ཤིག་མཐོང་གི་འདུག་སྒྲིག་གཞི་དེ་མ་བྱུང་བ་ཡིན་ན་གཞི་རྩ་བརྟན་པོ་ཙམ་ཆགས་ཀྱི་མ་རེད། ཨ་ནི་ཟིན་ས་ཁོ་རང་ཆགས་ཀྱི་མ་རེད། དེ་ཡིན་ཙང་དེ་མངོན་གསལ་དོད་པོ་ཞེ་དྲག་རེད་ཞུ་འདོད་བྱུང་། དོན་གྲུབ་ཚེ་རིང་ལ་འགྲོ་གི་ཡིན། ཉེ་བའི་ལོ་ཤས་ནས་བཟུང་བོད་དོན་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཇེ་ཉུང་རེད་ལབ་བྱས་ནས་མི་མང་པོ་ཅིག་བཤད་ཀྱི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་སྐད་འབོད་རྐྱང་རྐྱང་བྱས་རྗེས་ཨ་ནི་ངོ་རྒོལ་ལས་འགུལ་འདི་སྤེལ་བ་ཡིན་ན་ཨ་ནི་ཕན་ཐོགས་གང་ཡང་ཡོང་གི་མི་འདུག་ལབ་མཁན་མང་པོ་ཅིག་ཡོང་གི་རེད། ཨ་ནི་དེའི་སྐོར་ལ་ཨ་ནི་ཁྱེད་རང་ལ་དགོངས་ཚུལ་ག་རེ་ཡོད་ན། ད་ངས་དེ་བོད་དོན་ཐོག་ལ་ལས་འགུལ་སྤེལ་བ་འདི་གས་དེ་ཕན་ཐོགས་ཀྱི་མེད་པ་ཅིག་དང་ཅིག་གི་འདི་རྩ་བ་ཉིད་ནས་ངས་ངོས་ལེན་དང་ངོས་འཛིན་ནམ་ཡང་ངས་ཞུ་ཐུབ་ཀྱི་མ་རེད། ང་འདི་ལ་ཡ་ངས་ཅིག་གི་ག་སོགས་རེད། ངོས་ལེན་ཞུ་ཐུབ་ཡ་མི་འདུག་ག་ཟེར་ན་ང་རའི་ངོས་ནས་ཅིག་ང་ཚོ་དྲང་བདེན་གྱི་འཐབ་རྩོད་འཚེ་མེད་ཞི་བའི་འཐབ་རྩོད་ཡིན་དུས། བོད་དོན་གྱི་གནས་སྟངས་ག་རེ་ཡིན་མིན་འདི་ཅིག་མི་མང་ལྷག་པར་དུ་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་ཕ་གི་ལ་རྒྱལ་ཁབ་ཀྱི་སྲིད་བྱུས་ དང་ལངས་ཕྱོགས་ཐོག་ལ་ཡ་ཐག་གཅོད་བྱེད་མཁན་མི་སྣ་ཚོ་ལ་ཡ་འདི་གས་དེ་ཐོག་ལ་ཡ་གོ་རྟོགས་སྤེལ་དགོས་ཡ་འདི་ད་ཧ་ཅང་གི་གནད་འགག་ཆེན་པོ་རེད་བ། དེ་གོ་རྟོགས་སྤེལ་ཡ་འདི་ལ་ཡ་ད་ཅིག་ཐབས་ལམ་འདྲ་མི་འདྲ་འཚོལ་དགོས་ཡ་འདི་དེ་བས་ཀྱང་གལ་ཆེན་པོ་རེད། དེ་ཡིན་དུས་ག་ལ་འདི་གས་འདི་སྤེལ་བའི་གི་གནད་དོན་ལ་གཞི་བཞག་བྱས་ད་རྒྱ་ནག་གཞུང་གིས་ད་བར་དུ་ལ་ཡ་ཐབས་ཤེས་ག་ཚོད་མོ་ག་ཚོད་བྱས་ཡོད་ནས་འགྲོ་སོང་པའི་དངུལ་ས་ཡ་མང་པོ་འགྲོ་སོང་བཏང་གི་ཡོད་ནས་ད་ལྟ་བོད་དོན་འཐབ་རྩོད་འདི་འཛམ་བུ་གླིང་སྡིངས་ཆའི་སྒང་དེ་ཡ་ཅིག་ག་ཚོད་རེད། ཡལ་ཕྱིན་ཡོད་མ་རེད། ཧྲ་ཏག་ཏག་བསྡད་ཡོད་རེད། ད་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ང་ཚོ་མི་ཐོག་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་པའི་གི་ངོ་བོ་ནས་བྱུང་བ་རེད། མ་འོངས་པ་ལ་འབྱུང་འགྱུར་ནང་ལ་ང་ཚོ་བོད་དོན་ཐོག་ལ་ལས་འགུལ་སྤེལ་ཐོག་ལ་ཡ་བཀའ་ཤག་གི་ལམ་སྟོན་ཞིག་ཡོད་རེད། གང་ལས་འགུལ་སྤེལ་བ་འདི་ཁྲིམས་དང་མཐུན་པ། འཚེ་མེད་ཞི་བའི་ཐབས་ལམ་གཟི་བརྗིད་ཡོད་པའི་ཐོག་ནས་བྱེད་དགོས་དེ་གལ་ཆེན་པོ་རེད་གསུངས་ཡོད་རེད། ད་ནང་བཞིན་ད་རེས་གྲོས་ཚོགས་ནང་ལ་ཡ་ལས་འགུལ་སྤེལ་དགོས་ཡས་ཀྱི་གལ་ཆེན་པོ་དང་སྤེལ་དགོས་ཀྱི་འདུག་ཟེར་གྱི་གྲོས་ཆོད་བཞག་ཡོད་རེད། དེ་ང་ཚོ་མུ་མཐུད་ཅིག་གནང་དགོས་ཀྱི་རེད་བསམ། ལགས་སོ། དེའི་རྗེས་ལ་ནི་ཚེ་བརྟན་ཕུན་ཚོགས་ལགས་རེད། ཚེ་བརྟན་ཕུན་ཚོགས་ལགས་ནི་ཁྱེད་རང་གིས་མིག་དཔེར་འཛིན་པའི་ནི་སྤྱི་འཐུས་དེ་སུ་རེད། དེའི་རྒྱུ་མཚན་ག་རེ་ཡིན་ན་སོ། ད་ད་ལྟ་ལས་ཐོག་སྤྱི་འཐུས་ཡོད་བཞིན་པ་གསུང་གི་ཡོད་རེད་བ། ད་དེ་སུ་ཡིན་ན་འགྲིག་གི་ རེད། ཁག་པོ་ཞེ་པོ་བྱུང་སྟེ་དྲི་བ་འདི་ཁག་པོ། དྲི་བ་འདི་སྣང་གསལ་འདུག་ད་ཞུ། ད་ངེད་ཀྱི་དམིགས་བསལ་མིང་འབོད་ཞུས་མ་ཤེས་ཡ་འགྲོ་ཞིག་རེད་ཤག་ད་དཔེ་མཚོན་གཅིག་ཞུས་བཞག་ན་མ་འགྲིག་ཡ་མི་འདུག་ད་ང་ཚོའི་གི་ལས་ཐོག་གི་སྤྱི་འཐུས་སྐུ་ངོ་ཟླ་བ་ཕུན་སྐྱིད་ལགས། འདི་ནམ་རྒྱུན་སོ་སོའི་གི་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་མང་ཚོགས་ཀྱི་ནང་ལོགས་ནས་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ལ་དགའ་མོས་ཞུ་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་འདི་ཚང་མ་ལོ་གང་ཟག་སྒེར་ལ་མ་ལྟོས་པའི་ཐོག་ནས་སྐུ་ངོ་ཟླ་བ་ཕུན་སྐྱིད་ཀྱིས་སོ་སོ་སྒེར་བློས་བཏང་བྱས་ཨ་ནི་ཡ་གི་གྲོས་ཚོགས་ཀྱི་ནང་ལོགས་ལ་འཛིན་སྐྱོང་ལ་སྟངས་འཛིན་གནང་ཡ་དེ་ཚོ་འཛེམ་ཟོན་མེད་པའི་ཐོག་ནས་ཁ་རི་ཁ་ཐུག་བཀའ་མོལ་གནང་ཐུབ་ཡ། མི་མང་གི་མངོན་འདོད་ག་རེ་ཡོད་པ་དེ་ཆ་ཚང་ཅིག་ཡ་གྲོས་ཚོགས་ནང་ལོགས་ལ་འཛིན་སྐྱོང་དང་འབྲེལ་བའི་ཐོག་གནས་ཚུལ་དེ་ཚོ་ཡ་གསུང་ཐུབ་ཡ། དེ་འདྲས་ཀྱི་ཐོག་ནས་ཨ་ནི་སྐུ་ངོ་ལ་ཅིག་མི་མང་གི་དགའ་མོས་བྱེད་ཡ་དང་ད་རིང་ཡིན་པ་ཡིན་ནའི་ཅིག་སྐྱེ་བ་ཕོ་གི་ནང་ལོགས་ནས་ད་ཨང་ཀི་དང་པོ་འདི་ད་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཆགས་ཀྱི་ཡོད་རེད། དེའི་གི་རྗེས་ཀྱི་ད་གྲངས་ཚད་མཐོ་ཤོས་དེ་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་མ་འོངས་པ་ལ་ཡིན་པ་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་འདེམས་ཐོན་བྱུང་བ་ཡིན་ན་སྐུ་ངོ་གི་ལངས་ཕྱོགས་དང་ད་གང་ལྟར་གནང་སྟངས་གནང་ལུགས་ཆ་ཚང་ཅིག་དཔེ་བཞག་བྱས་ཨ་ནི་བྱེད་ཡས་ཀྱི་འཆར་གཞི་ཡོད་བྱས་འདི་འདྲ་ཞུ་ཡས་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་གོང་དུ་ནི་ད་ལྟ་དྲི་བ་བཞི་ཟིག་འགྲོ་ཚར་རེད། ད་ད་ལྟ་ལྷོ་བྱང་ཨ་རི་ཁུལ་གསུམ་དང་ནི་ཡུ་རོབ་ཁུལ་ནས་གཅིག་འགྲོ་ཚར་རེད། ད་མུ་མཐུད་ནས་ནི་ད་རང་ཡུ་རོབ་ཁུལ་ནས་མར་འགྲོ་ཡིན་ཟེར་ནི་ད་ལྟ་གངས་ལྗོངས་བཀྲ་ཤིས་བདེ་ལེགས་ལགས་ཡིན། བཀྲ་ཤིས་བདེ་ལེགས་ལགས་ནི་ད་ལན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏན་འབེབས་སྐབས་ཁྱེད་རང་གྲོས་ཚོགས་ནང་ལ་ཡོད་པ་ཡིན་ན་ནི་ཁྱེད་རང་གིས་གནད་དོན་གཙོ་བོ་ག་རེ་ག་རེ་གླེང་སློང་ཡོང་ས་རེད། གཙོ་བོ་ངེད་ཀྱི་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་སློབ་སྦྱོང་སློབ་གསོ་གི་སྐོར་དེ་ལ་ད་ཅིག་ཡར་རྒྱས་གཏང་དགོས་ཡ་དང་། དེའི་སྐོར་ལ་ངས་རྒྱ་རྒྱ་གླེང་སློང་བྱས་ས་རེད། ལྷག་པར་དུ་ཨ་ནི་ནུབ་ཕྱོགས་ཁག་ལ་སླེབས་བསྡད་པའི་གི་དེ་ཚོའི་སྐོར་ལ་ཨ་ནི་ཅིག་བོད་ཀྱི་སྐད་ཡིག་དེ་རིག་གཞུང་རྒྱུན་འཛིན་བྱེད་ཡ། ད་མ་འོངས་པ་ཨ་ནི་ཅིག་50%ཙམ་ནུབ་ཕྱོགས་ཁག་ལ་འགྲོ་གི་རེད་ཟེར་གི་རེད་བ། ད་འདི་ཚོའི་སྐོར་ལ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ནས་ག་འདྲ་བྱེད་ཐུབ་ཀྱི་ཡོད་རེད། བོད་ཀྱི་རིག་གཞུང་དང་སྐད་ཡིག་ག་འདྲ་བྱས་ནས་ཉམས་གསོ་བྱེད་ཐུབ་ཀྱི་ཡོད་རེད། འདིའི་སྒང་ལ་ཨ་ནི་སྔོན་རྩིས་ག་འདྲ་བཏང་གི་ཡིན་པ། ཨ་ཅིག་འདིའི་སྒང་ལ་འཆར་གཞི་ག་རེ་སྒྲིག་གི་ཡིན་པ། དེའི་སྐོར་ལ་རྒྱ་རྒྱ་ངེད་ཀྱིས་གླེང་སློང་བྱས་ས་རེད་ཟེར། ལགས་སོ། ལགས་སོ། ད་གོང་དུ་ད་ལྟ་གངས་ལྗོངས་ཚོ་བློ་བཟང་ལ་འགྲོ་ཚར་རེད། དེ་ཙམ་པ་ལ་ད་དེ་རྗེས་ལ་ད་རང་ཐུབ་བསྟན་རྒྱ་མཚོ་ལ་ཡིན་ཞུ་ཡིན། ཨ་ནི་ད་ལྟ་བོད་རྒྱ་ད་ལྟ་གྲོས་ཚོགས་དེ་ནང་ནས་བོད་རྒྱ་འབྲེལ་མོལ་འགག་སོང་བ་དེ་འགན་ཆ་ཚང་རྒྱ་ནག་གཞུང་ལ་ཡོད་རེད་ཅེས་ནི་ད་ལྟ་གྲོས་ཚོགས་ནང་ལ་སྤྱི་མོས་ཀྱིས་གཏན་འབེབས་བྱས་ཡོད་རེད། ཨ་ནི་ཡིན་ན་ཡང་འགན་དེ་ཆ་ཚང་རྒྱ་ནག་གིས་འཁུར་བ་ཙམ་གྱིས་བོད་དོན་བདེན་མཐའ་ལ་ཅིག་སེལ་ལམ་ཁ་འགྲོ་ཅིག་དེ་ཙམ་པ་ལ་ནི་ཁྱེད་རང་ངོས་ནས་ག་རེ་ད་ང་ཚོ་ངོས་ནས་ག་རེ་བྱེད་དགོས་རེད་དགོངས་ཡོད་ན། ལགས་རེད། ད་དྲི་བ་འདི་ལ་གྲོས་ཚོགས་ཀྱི་ག་རེ་གསུངས་པ་དེ་ག་དེ་ཁོ་གྲོས་ཚོགས་ཀྱི་དགོངས་པ་ཞིག་བཞེས་ནས་གནས་སྟངས་ལ་གཟིགས་ན་གསུངས་བཞག་ཆོག་ཅིག་རེད། ད་ངས་བལྟས་པ་ཡིན་ན་ད་ལྟ་ང་རང་ཚོ་2010ནས་རྒྱ་ནག་པེ་ཅིན་དང་བཞུགས་སྒར་གྱི་ང་རང་ཚོའི་སྐུ་ཚབ་བར་གྱི་གྲོས་མོལ་དེ་མཇུག་བསྡུས་པ་རེད། ད་མ་འོངས་པ་དེ་བསྐྱར་གསོ་ཡོང་ཡ་ལ་ལས་འགུལ་ག་རེ་སྤེལ་དགོས་རེད་ཟེར་དྲི་བ་ཞིག་བཏང་པ་ཡིན་ན། ཨ་ལས་དང་པོ་2000ནས་ང་ཚོ་གྲོས་མོལ་གྱི་བསྐྱར་གསོ་བྱུང་བ་དེ་ག་འདྲས་བྱུང་བ་དེ་མཁྱེན་ཡ་དེ་ང་ཚོ་ལས་འགུལ་བ་ཚང་མ་ལོག་ལས་བྱེད་མི་མང་ཚང་མ་དགོངས་པ་བཞེས་ཏེ་དྲན་གསོ་ཚུལ་དུ་ཞུས་པ་ཡིན་ན། 2000པའི་སྤྱི་ཟླ་6པའི་ཏ་རིག་15ཙམ་ཡིན་ན་ད་ལྟ་ཚེས་གྲངས་ད་ངས་ཇི་མ་ཇི་བཞིན་དྲན་གི་མི་འདུག་ཡུ་རོ་པིན་གྲོས་ཚོགས་ནང་ལ་བོད་དོན་དང་འབྲེལ་བ་ཡོད་པའི་གྲོས་ཆོད་བཞག་གནང་རེད། གྲོས་ཆོད་དེ་གི་ནང་དོན་ག་རེ་འཁོད་ཡོད་རེད་ཟེར་ན། དེའི་སྐབས་དེ་རྒྱ་ནག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མ་རེད། འཛམ་གླིང་གི་རྒྱལ་སྤྱི་གི་ད་ལྟ་ཚོང་དོན་ལྷན་ཚོགས། ད་W ག་རེ་ཟ། World Trade Organization རེད་བ། WTO ཟེར་ཏེ། དེ་ན་བཟོ་ཡག་གི་ཐབས་ཤེས་བྱེད་བཞིན་པའི་ཁ་ཐུག་རེད། དེ་ནས་པེ་ཅིན་ལ་2008ལ་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་བྱས་གྲ་སྒྲིག་བྱས་པའི་གི་རྒྱ་ནག་ལ་རྒྱལ་སྤྱི་གི་སྒང་ནས་རག་ཡག་གི་ད་ཁེ་བཟང་རག་ཡག་གི་ལས་གཞི་མང་པོ་ཅིག་བང་བསྒྲིགས་ནས་འགྲོ་བཞིན་པའི་ཁ་ཐུག་ལ་ཡོ་རོབ་གྲོས་ཚོགས་ངོས་ནས། འོ་ད་རྒྱ་ནག་གཞུང་གིས་བོད་མི་ས་ཡ་དྲུག་གི་ཆབ་སྲིད་ཀྱི་གནས་བབ་ཐོག་ལ་ཐག་གཅོད་ཡོང་ཡ་དང་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་ལམ་དབུ་མའི་སྲིད་བྱུས་ཐོག་ནས་འཚེ་མེད་ཞི་བའི་ཐོག་ནས་གྲོས་མོལ་གྱི་བསྐྱར་གསོ་མ་བྱས་པ་ཡིན་ན། བཞུགས་སྒར་རྡ་རམ་ས་གི་བོད་གཞུང་དེ་ལོ་རྒྱུས་དང་བོད་མི་མང་གི་ཁྲིམས་དང་མཐུན་པའི་མང་ཚོགས་ཀྱི་ངོས་འཛིན་ཡོད་ས་གི་Legitimate Government of Tibet ཟེར་ནས་ངོས་འཛིན་བྱེད་ཀྱི་ཡིན་ཟེར་ནས་གྲོས་ཆོད་བཞག་ཡོད་རེད། དེ་བཞག་ནས་ཟླ་བ་ཁ་ཤས་རྗེས་ལ་ཨ་ནི་པེ་ཅིང་གི་གཞུང་གི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་སྐུ་ཚབ་ཀྱི་བརྒྱུད་ནས་ང་ཚོ་བཞུགས་སྒར་རྡ་རམ་ས་ཚུར་འབྲེལ་བ་བྱེད་བཞིན་ནས་བཀའ་མོལ་གྱི་བརྒྱུད་རིམ་ཅིག་དངོས་སུ་བཙུགས་གནང་ཡོད་རེད་བ། འོ་དེ་ནང་བཞིན་ང་རང་མི་མང་གི་ཡུ་རོབ་སྤྱི་འཐུས་བདམས་ཐོན་བྱུང་བ་ཡིན་ན། ཡུ་རོབ་གྲོས་ཚོགས་ནང་ང་ཚོ་བོད་དོན་ཞུ་གཏུག་བྱས་བྱས་2000ཐམ་པའི་གི་གྲོས་ཆོད་ཡུ་རོབ་གྲོས་ཚོགས་ནང་བྱུང་བ་ནང་བཞིན་ཡང་བསྐྱར་དེ་དྲན་གསོ་བཏང་པའི་ཐོག་ནས་གྲོས་ཆོད་གསར་པ་བཞག་ཡ། ཡུ་རོབ་ངོས་ནས་དེ་ཐོག་ལ་ཅིག་ཤུགས་འདོན་ཡ་ཐོག་ལ་ཏན་ཏན་ཡོད་པ་རེད། དེ་ལ་དོ་སྣང་དེ་རྒྱ་ནག་གིས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། ཡོད་པའི་རྒྱུ་མཚན་དེ་ག་རེ་བྱས་ན་ཡུ་རོབ་རྒྱལ་ཁབ་27གྱི་མགྲིན་ཚབ་བྱས་ནས་ཕྱག་ལས་གནང་གི་ཡོད་ཟེར། དེ་ལ་ནུས་པ་ཅིག་ཡོད་རེད། མིག་གིས་ལྟ་བྱེད་དང་ཨམ་ཅོག་གིས་གོ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་ལྟ་དེ་གོང་དུ་ཐུན་མོང་གི་དྲི་བ་གཅིག་དང་ཐུན་མོང་མ་ཡིན་པའི་དྲི་བ་གཅིག་འགྲོ་ཚར་རེད། ད་དེའི་རྗེས་ལ་ཨ་ནི་ཆེད་དམིགས་ཀྱི་དྲི་བ་དེ་ཡོང་ཡ། ཆེད་དམིགས་ཀྱི་དྲི་བ་དེ་ད་ལྟ་ད་ཡུ་རོབ་ཁུལ་ནས་དང་པོ་ཡིན་པ་བྱས། དེའི་རྗེས་ལ་ཨ་ནི་ལྷོ་བྱང་ཨ་རིའི་ཁུལ་ནས་འདུག་སེ་ཡོང་ཡིན། ད་ལྷོ་བྱང་ཡུ་རོབ་ཁུལ་གྱི་དེ་ཡང་ད་ཅིག་བང་འགྲོ་ཅིག་དེ་ཀྲིག་ཀྲིག་ནས་བཏང་བྱས་ཡོད། དང་པོ་དེ་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་འོས་མི་གུང་གཞོན་ཚང་བློ་བཟང་ལགས་ཡིན། ཨ་ནི་ཁྱེད་རང་གི་དྲི་བ་དེ་གང་ཡིན་ཟེར་ན། ཨ་ནི་ཡུ་རོབ་ནང་ཁུལ་ཨ་ནི་ད་ལྟ་བོད་མི་མང་པོ་ཅིག་ཡོད་རེད་ལ། ཨ་ནི་ད་ག་རང་བཞིན་ཨ་ནི་བོད་མི་མང་པོ་ཅིག་ལ་ཨ་ནི་སྐྱབས་བཅོལ་ཡིག་ཆ་དེ་མ་རག་པའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་སྤྱི་འཐུས་ལ་བདམས་ཐོན་བྱུང་བ་ཡིན་ན་ཁྱེད་རང་གིས་ཁོང་ཚོ་རྣམ་པ་ཡིག་ཆ་རག་ཡའི་ཆེད་དུ་ཨ་ནི་ཁྱེད་རང་གིས་ག་རེ་གནང་གི་ཡིན་ཞུ་ཡ་དེ་རེད། ཡུ་རོབ་སྐོར་ལ་བཀའ་མོལ་གནང་དུས་ཨ་ནི་ཐོག་མར་ངས་ང་ངོས་ནས་བྱས་ན་ཡུ་རོབ་སྤྱི་འཐུས་དེ་སོ་སོ་ངོས་ནས་ལངས་ཡོད་མ་རེད། དེ་ཡིན་ཙང་དེ་གོ་སྐབས་ཟིན་ནས་རྣམ་པས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་དེའི་གི་ཡུ་རོབ་ནང་ཁུལ་ལ་ཨ་ནི་དེ་ཅིག་ཡུ་རོབ་ལུང་པ་གཅིག་པོ་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཇི་ནི་ཝ་ཡོད་རེད། ད་ག་ནང་བཞིན་ཡུ་རོབ་ནང་ཁུལ་དེང་སང་ད་ལྟ་EU་ཡོད་རེད། ད་ག་ནང་བཞིན་དབྱིན་ཇི་ལུང་པ་ཡོད་རེད། སུད་སི་ཡོད་རེད། ལུང་པ་སྣ་ཚོགས་ཡོད་རེད། དེ་ཙང་འདི་འདྲའི་ཐོག་ལ་ཨ་ནི་ཅིག་གི་ཞུས་པ་འདྲ་བོ་ཅིག་ཡིན་ན་དེང་སང་སུད་སི་ནང་ཁུལ་ཡིན་ན་མི་300་ཙམ་ལག་འཁྱེར་མེད་པ། ཨ་ནི་ཁོང་ཚོའི་གྲས་ད་ལག་འཁྱེར་མ་རག་པའི་ཨ་ནི་ཉི་མ་རེ་རེ་ལ་སུ་སྒོར་བདུན་བརྒྱད་མིན་ཏེ་རག་གི་ཡོད་མ་རེད། དེ་ཙང་མི་ཚེ་སྐྱེལ་རྒྱུ་དཀའ་ངལ་ངོ་མ་ཞིག་འཕྲད་ཀྱི་ཡོད་རེད། དེ་ཙང་དེ་འདྲ་ཉེ་ཆར་རང་ཨ་ནི་སྙན་ཞུ་ཕུལ་ནས་ད་ལྟ་ཅིག་གི་སྐུ་ཚབ་དོན་གཅོད་ད་ག་ནང་བཞིན་ཨ་ནི་ཅིག་གི་མི་མང་ཨ་ནི་བུད་མེད་ཚོགས་པ་གཞོན་ནུ་དེ་ནི་སུད་བོད་མཐུན་གྲོགས་ཚོགས་པ་མཉམ་རུབ་ཐོག་ནས་ཨ་ནི་སྙན་ཞུ་ཕུལ་ནས་ད་བོད་པའི་གི་ལག་འཁྱེར་ཐོག་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཟེར་འབོད་སྐུལ་ཞུས་ཡོད་རེད། ངས་དེ་འདྲས་བལྟས་པས་ན་དེ་འདྲའི་ཐོག་ལ་ང་ཚོ་ཅིག་ཡུ་རོབ་ཀྱི་ཕ་ག་གྲོས་ཚོགས་དང་ད་ག་ནང་བཞིན་ཨ་ནི་ཅིག་དམིགས་བསལ་སུད་སི་ནང་ཁུལ་ཡིན་ན་ཨ་ནི་གྲོས་ཚོགས་དང་ཆབ་སྲིད་ཐོག་ནས་ཨ་ནི་ད་ལྟ་བར་དུ་ཡིན་ན་ཅིག་དོན་གཅོད་དང་མི་མང་དང་ཚང་མ་གིས་མཉམ་རུབ་ཐོག་ནས་གནང་གི་ཡོད་རེད། གལ་ཏེ་དཔེ་བཞག་ན་སྤྱི་འཐུས་ངོས་ནས་ཆབ་སྲིད་ཐོག་ནས་ཡང་འབོད་སྐུལ་ཞུ་རྒྱུ་དེ་འདྲ་ཡོད་པ་ཡིན་ན་ང་རང་གི་སྤྱོད་པ་དེ་དགའ་པོའི་ངང་ནས་ཞུ་རྒྱུ་གྲ་སྒྲིག་ཡིན། ད་ལྟ་བར་དུ་ཡིན་ན་ལོ་མང་པོ་ཅིག་བསྡད་འཚར་ལོངས་བྱས་ཙང་ཚང་མ་མཉམ་པོ་འབྲེལ་བ་ཨོ་ཙི་ཡོད། དེ་ཡིན་ཙང་སུ་ལ་ཞུ་དགོས་མ་དགོས་དེ་ཚོ་རྒྱུས་ཡོད་དེ་འདྲ་ཞུ་འདོད་བྱུང་། ལགས་སོ། གཉིས་པ་དེ་ནི་བཀྲ་ཤིས་བདེ་ལེགས་ལགས་ཡིན། བཀྲ་ཤིས་བདེ་ལེགས་ལགས་ནི་ཁྱེད་རང་ངོ་མ་དེ་གསར་འགོད་པ་གི་ཕྱག་ལས་དང་དེ་གནང་མྱོང་ཡོད་པ་ནི་བསམ་པ་ལ་ནི། བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ནི་ད་ལྟ་ང་ཚོ་གསར་ཁང་དེ་མང་གཙོའི་ཀ་བ་བཞི་ལ་ངོས་འཛིན་བྱས་ཡོད་པ་དང་། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ནི་གསར་འགོད་ཀྱི་རང་དབང་དེ་ཆ་ཚང་ཞིག་ཡོད་པ་ཅིག་སྐད་ཆ་བཤད་དགོས་རེད། དེ་ཡིན་བསམ་པ་ལ་ནི། ཁྱེད་རང་གིས་བལྟས་པ་ན་ནི་དེ་དངོས་ཡོད་གནས་སྟངས་ག་འདྲ་ཞིག་ཆགས་ཡོད་རེད་བསམ་འདུག་སྤྱིར་བཏང་ད་ང་ཚོའི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཡིན་ན་འདྲ། བཤད་སྟངས་ཀྱི་ཐོག་ནས་ཡིན་ན་འདྲ། ང་ཚོ་གསར་འགོད་རང་དབང་ཡོད་རེད་ཟེར་གི་རེད། དེ་དངོས་ཡོད་གནས་ཚུལ་རེད། ད་ལྷག་པར་དུ་ཁ་སང་དེ་རིང་ནི་མི་ཚང་མ་གསར་འགོད་པ་ནང་བཞིན་ཆགས་ནས་པས། ད་གསར་འགྱུར་ལས་ཁུངས་དེ་ཚོ་དངོས་གནས་དེ་ཚོ་ཅིག་ལས་ཀ་མེད་པ་འདྲ་ཞིག་ཆགས་བསྡད་འདུག་ ཡིན་ན་ཡང་ང་སྔོན་མ་ནས་མཐོང་སྣང་དེ་འདྲ་ཡོད། ད་ལྟ་ནས་དེ་མཐོང་སྣང་དེ་འདྲ་ཡོད། མི་མང་གི་ཅིག་བསམ་བློ་དང་རྒྱབ་ལྗོངས་དང་གནས་ཚུལ་དེ་འདྲ་མང་པོ་ཅིག་བརྒྱུད་ལམ་ཁག་ལ་སླེབས་ཀྱི་ཡོད་རེད། བརྒྱུད་ལམ་ཁག་ལ་སླེབས་བཞག་པ་དེ་ཚོ་ལ་དངོས་གནས་བཤད་ན་ཨ་ནི་ཅིག་ང་ཚོ་གཞུང་གི་ངོས་ནས་བདག་པོ་རྒྱག་དགོས་ཡ་གནས་ཚུལ་མང་པོ་ཞིག་ཡོད་རེད། དེ་ཡིན་ན་གཞུང་གི་ངོས་ནས་ཅིག་ང་ཚོ་བརྒྱུད་ལམ་ཁག་ལ་སླེབས་པའི་མི་མང་གི་བསམ་ཚུལ་དང་གནས་ཚུལ་མང་པོ་ཞིག་ལ་ཅིག་བདག་པོ་རྒྱག་ཡ་དེ་གི་ཚད་འགྲོ་དང་གནས་ཚད་དེ་ངས་དམའ་མོ་ཅིག་མ་གཏོགས་མཐོན་པོ་ཅིག་མཐོང་གི་མེད། དེའི་ཐོག་ནས་ངས་ག་རེ་བསམ་གི། དོན་དམ་པའི་གི་ཨ་ནི་ཅིག་གསར་འགོད་རང་དབང་གི་ཐོག་ལ་ཡང་ངས་ཅིག་དྲི་བ་ཅིག་སླེབས་གི་མེད་འགྲོ་བསམ་གི། ངས་བཙན་བྱོལ་ནང་ལོགས་ལ་གསར་འགོད་རང་དབང་ཡོད་མ་རེད། སྨྲ་བརྗོད་རང་དབང་ཡོད་མ་རེད་ཟེར་གི་མེད་དེ། གང་ལྟར་གསར་འགྱུར་བརྒྱུད་ལམ་དང་ཟེར་གི་དེ་ནས་འདིའི་ལམ་ནས་སླེབས་བཞག་པའི་གནད་དོན་མང་པོ་ཞིག་གཞུང་གི་ཅིག་གི་ག་རེ་ཟེར་དགོས། ཅིག་མཐོང་ཆེ་ཆུང་། རྩིས་ཆེ་ཆུང་ག་ཚོད་ཅིག་བཟུང་གི་ཡོད་མེད་དེ་གནས་ཚད་དང་དམའ་མོ་རེ་ཅིག་ཡོང་བསྡད་ཀྱི་འདུག་བསམ་པའི་དེ་གི་ཚོར་སྣང་ཅིག་ཡོད། ལགས་སོ། ནི་ད་ནི་དྲི་བ་གཉིས་པ་དྲི་བ་གསུམ་པ་དེ་ཐུབ་བསྟན་རྒྱ་མཚོ་ལ་ཡིན། ཐུབ་བསྟན་རྒྱ་མཚོ་ལ་ནི། ཁྱེད་རང་ལ་ཆ་མཚོན་ན་ཡུ་རོབ་ཁུལ་དུ་ནི་གཟའ་མཇུག་གི་སློབ་གྲྭ་གཉིས་གསར་འཛུགས་བྱས་ཤག་ཨ་ནི། ད་སྐད་ཡིག་དང་རིག་གཞུང་རྦད་དེ་ཁ་ཁ་ཡིན་པའི་སྤྱི་ཚོགས་ཅིག་གི་ནང་ལ་ནི་ང་ཚོ་གི་ད་ལྟ་གི་ག་ཟེར་བོད་ཕྲུག་ཚོ་ནི་སྐྱེད་སྲིང་བྱེད་དགོས་བསམ་པ་ལ་ནི། ད་གཟའ་མཇུག་སློབ་གྲྭ་དེ་ཚོ་གི་ངོས་ནས་ད་ལྟ་ང་ཚོ་བོད་པ་གི་བོད་ཕྲུག་དེ་ཚོ་ལ་ནི་ཅིག་སྐད་དང་རིག་གཞུང་གི་ཅིག་རྒྱུད་ལ་འཇགས་ཡ་གི་ཅིག་ཕན་ཐོགས་ག་ཚད་ཟིག་མཐོང་གི་ཡོད་ན། ལགས་རེད། ད་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ད་དེ་ག་རེ་བྱས་ཡིན་ཟེར་ན། ད་ང་རང་ཚོ་བོད་པ་ཚོ་ལ་གཟའ་མཇུག་སློབ་གྲྭ་ཟེར་ནས་ཚོགས་དུས་ཙམ་པ་ལ། བོད་པ་ཕྲུ་གུ་ཚོ་ལ་ལོགས་སུ་དུས་ཚོད་ཅིག་བཏོན་བྱས་ཨ་ནི་ཁོར་ཡུག་ཞིག་བསྐྲུན་གནང་གི་ཡོད་རེད། ད་ཡིན་ན་ཡང་ང་ཚང་མ་ལ་འབོད་སྐུལ་ཞུ་ཡ་ག་རེ་ཟེར་ན། ང་རང་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱེད་བཞིན་པའི་གཟའ་མཇུག་སློབ་གྲྭ་ལ་ཕེབས་མཁན་གྱི་ཕྲུ་གུ་ཚོ། གཟའ་མཇུག་སློབ་གྲྭ་ཕེབས་ནས་ཀྱི་སློབ་གྲྭ་དེ་སླེབས་པ་ནས་བཟུང་སྟེ། ཕྲུ་གུ་ནང་ཁུལ་ལ་འཛིན་གྲྭ་ཚོགས་ཡག་གི་དུས་ཚོད་མ་ཡིན་པར་སང་དང་རྩེད་མོ་རྩེ་ཡ་དང་ཁོ་རང་ཚོ་ནང་ཁུལ་བཀའ་མོལ་གནང་ཡ་དེ་དུས་ཚོད་ཡིན་གཅིག་མིན་གཅིག་བོད་སྐད་དང་བཀའ་མོལ་གནང་ཡ་དེ་གལ་ཆེན་པོ། ཕྲུ་གུ་ཚོ་ལ་དེ་ཡིན་གཅིག་མིན་གཅིག་གསུང་དགོས་ཡ་དེ་གལ་ཆེན་པོ་མཐོང་བསྡད་གི། ག་རེ་བྱས་ཡིན་ཟེར་ན། རྒན་ལགས་ཀྱི་འཛིན་ཁང་ནང་ནས་བསླབ་གཞི་ཅིག་བསླབ་ཡ་དེ་སྐབས་སུ་རྒན་ལགས་ནས་ཀྱི་བོད་སྐད་གསུངས་ནས་བསླབ་གཞི་ཅིག་བསླབ་ཀྱི་ཡོད་རེད་དེ། ཕྲུ་གུ་ཚོ་ནང་ཁུལ་ནས་སོ་སོ་སྣང་བ་དགའ་ས་དང་ཡིད་འཁོར་ས་གི་བཀའ་མོལ་གསུང་དུས་ཙམ་པ་ལ་སོ་སོ་དེ་ལམ་སང་ལས་སླ་བོ་བྱས་ནས་དབྱིན་སྐད་དང་ཧྥ་རན་སི་སྐད་དང་སུད་སི་སྐད་དང་གཅིག་འཇར་མན་སྐད་སོ་སོའི་གནས་ས་ལུང་པའི་སྐད་བཟོ་འདྲ་བརྒྱབ་བསྡད་བྱས་ནས། ཕྲུ་གུ་ཚོས་བོད་སྐད་དེ་སོ་སོ་གི་རང་མོས་ཀྱི་ཅིག་གི་དགའ་བ་དགའ་དགའ་ངང་ནས་དགའ་ཡག་རྒྱབ་ཡག་གི་ལག་ལེན་གྱི་ཐོག་ལ་འགྲོ་མེད་པའི་དེ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་ངའི་ཉམས་མྱོང་ལ་བཤད་པ་ཡིན་ན་ད་ལྟ་གཟའ་མཇུག་སློབ་གྲྭ་དེ་གཉིས་ཀ་ལ་ཕེབས་པའི་གཞུག་གུ་ཕྲུ་གུ་ཚོ་ལ་ནང་ཁུལ་ཡིན་གཅིག་མིན་གཅིག་བོད་སྐད་གཙང་མ་སྐྱོན་ཡ་དང་ཁོ་རང་ཚོ་ནང་ཁུལ་ནས་རྩེད་མོ་རྩེ་ན་རེད་ག་རེ་བྱས་ན་བོད་སྐད་ནས་བཤད་དགོས་ཀྱི་ཡོད། དེ་ང་ཚོ་ཁྲིམས་བཟོ་འདྲ་ཞིག་བཏང་ནས་དེ་ལམ་ལྷོང་ཡག་པོ་འགྲོ་ཡོང་གི་འདུག་ག་ན་བོད་ཡིག་དེ་ཀློག་དེབ་དང་འཛིན་ཁང་ནང་སྦྱངས་པ་དེ་practical life ལག་ལེན་གྱི་འཚོ་བ་ནང་ལ་ཕན་ཐོགས་ཡོད་པ་ཞིག་ལ་ཁོང་ཚོ་ཚོར་སྣང་གསར་པ་བྱུང་གི། ཨེ་ནི་ཁོ་རང་ཚོ་ཕར་ཚུར་ངོ་ཤེས་པ་ཆགས་དང་བརྩེ་བ་དང་མི་རིགས་གཅིག་གི་འདུ་ཤེས་ཡོང་པ་དེ་གས་དེ་རང་བཞིན་གྱི་ཁོ་རང་ཚོ་འཛིན་གྲྭ་དང་ཁོར་ཡུག་དེ་གི་ཡོང་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་ད་ཁྱིམ་བདག་ཚོ་རེད། ཕ་མ་ཚོ་གི་ངོས་ནས་ནང་ལ་ཨ་ནི་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་ཚོ་སྐྱོན་ཡ་གལ་ཆེན་པོ་རེད་ལ། རབ་བྱུང་ན་ལྷ་རབ་བྱུང་ན་ཅིག་གི་མི་ཚུལ་དང་ལྡན་པ་ཞིག་ཡོང་ཡ་ལ་ནི་ཡ་རབས་སྤྱོད་བཟང་གོ་རིམ་ཡོད་རྒྱུ། ཕ་མེས་ཡང་མེས་ལ་གུས་ཞབས་ཡོད་རྒྱུ། འཕགས་པ་རྒན་བླ་མ་ལ་དང་རྒན་སྐུ་ཞབས་ལ་གུས་ཞབས་ཡོད་རྒྱུ། རྒན་པ་ལ་གུས་ཞབས་ཡོད་རྒྱུ། རང་དང་མཉམ་པ་ལ་ཡང་ཅིག་བཀའ་མོལ་དུ་སུ་བོད་སྐད་ནང་ཁམས་གཙང་ང་ཅིག་བོད་སྐད་རང་ལ་ནང་ནས་བཀའ་མོལ་གསུང་སྟངས་དེ་བརྒྱ་ཆ་70་ཙམ་ཕ་མ་མཉམ་དུ་དུས་ཚོད་སྐྱེལ་གི་ཡོད་པའི་ཉེར་ལེན་ལ་བརྟེན་ནས་ནང་ལ་ག་དུས་ཡིན་ན། བོད་སྐད་སྐྱོན་ཡ་དེ་གལ་ཆེན་པོ་མཐོང་གི་འདུག་ག་ཟེར་ན། ཨ་རིའི་གཞུང་ཕྱི་རྒྱལ་དེ་ངོས་ཚོ་ལ་དབྱིན་ཇི་དང་ཕ་རན་སི་སྐད་དང་འཇར་མན་སྐད་དང་དེ་གའི་དེ་མ་ཕྱིན་པའི་དཀའ་ངལ་ཡོད་མ། ག་ཟེར་ན་སྤྱི་ཚོགས་ཀྱི་ལས་ཀ་བྱེད་ས་དང་སློབ་གྲྭ་དེ་གའི་དེ་ལུང་པ་དེ་སྐད་རང་བཞིན་གྱི་རྒྱབ་དགོས་ཀྱི་ཡོད་ཙང་བོད་སྐད་རྒྱབ་ཡ་ཁོར་ཡུག་དེ་ང་རང་ཚོ་སྐྲུན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ནོ། ལགས་སེ། ཐུབ་བསྟན་རྒྱ་མཚོ་ལགས་ནི་ད་ལྟ་ལྷོ་བྱང་ཨ་རིའི་ཁུལ་ནས་དོན་གྲུབ་ཚེ་རིང་ལགས་ནས་འགོ་འཛུགས་ཡ་ཡིན། དོན་གྲུབ་ཚེ་རིང་ལགས་ནི་ད་ལྟ་ང་ཚོ་འདས་པའི་མི་ལོ་60་ལྷག་གི་རིང་ལ་ཨ་ནི་ང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་ཡོད་རེད། ཨ་ནི་ད་ལྟ་ནི་ཕྱི་རྒྱལ་ཁག་ལ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་ཏེ་ག་ཚད་ཟིག་གལ་ཆེན་པོ་མཐོང་གི་ཡོད་ན། ཨ་ནི་གལ་སྲིད་ཁྱེད་རང་སྤྱི་འཐུས་ལ་འདེམས་ཐོན་བྱུང་བ་ཡིན་ན། ཨ་ནི་ཁྱེད་རང་གིས་སྣེ་ཁྲིད་པའི་ནི་ཅིག་ཞུ་གཏུག་གི་ལས་འགུལ་ག་འདྲ་སྤེལ་ཡིན་ཞུ་དེ་རེད། དྲི་བ་དེ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ནམ་རྒྱུན་ང་ཚོ་སྤྱི་འཐུས་ཐོག་བཀའ་མོལ་གནང་དུས་མང་པོ་ཅིག་གིས་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ཁང་ཅིག་གི་ངོ་བོ་ཙམ་མ་གཏོགས། ང་ཚོ་དབུས་བོད་མིའི་སྒྲིག་འཛུགས་བཙུགས་དགོས་ཡས་འདི་གི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཡིན་མེད་འདི་མཚམས་རེ་ང་ཚོ་དགོངས་པ་བཞེས་ཀྱི་མི་འདུག་བ། བྱས་ཙང་ངའི་བསམ་བློ་ད་རེས་དེ་སྤྱི་འཐུས་ནང་ལ་མཉམ་ཞུགས་བྱེད་དགོས་ཡས་འདི། སྤྱི་འཐུས་ནང་ནས་བྱང་ཨ་རི་དང་ཅིག་ནུབ་ཕྱོགས་རྒྱལ་ཁབ་ཡོད་མཁན་ད་ནི་རྒྱ་གར་ནང་ཡོད་མཁན་ང་ཚོ་ཚོ་ལ་ཡ་དམིགས་བསལ་གྱི་ གོ་སྐབས་ནུས་པ་ཐོན་ཐུབ་ཡས་འདི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཚད་མཐོར་བཏང་ཡས། རྒྱབ་སྐྱོར་ཡོད་པ་འདི་ག་སོགས་རེད་ཅིག་བདག་སྤྲོད་བྱས་མུ་མཐུད་བྱས་ཉར་ཐུབ་ཡས། ད་ནང་བཞིན་ཅིག་སྔོན་མ་ང་ཚོ་ད་ཉམས་མྱོང་བྱུང་ཚར་བ་རེད། དཔེ་མཚོན་རེ་ཞུས་པ་ཡིན་ན། ད་ལྟ་བོད་ཀྱི་སྲིད་བྱུས་ཁྲིམས་ཡིག་བྱས་བྱས་2002་ཀྱི་ད་འདི་ཐོག་མ་ཡ་བཏོན་གནང་མཁན་ཁྲིམས་འཆར་བཏོན་གནང་མཁན་འདི་གྲོས་ཚོགས་འཐུས་མི་ཊོམ་ལན་ཊོས་རེད། ད་དགོངས་པ་རྫོགས་ཚར་བ་རེད། བྱས་ཙང་ཨ་ནི་དེའི་སྐབས་ཀྱི་མི་སྣ་གྲོས་ཚོགས་འཐུས་མི་གལ་ཆེན་པོ་མང་པོ་ཅིག་ད་ཧྥ་རེང་ཀི་ཝོལ་ཧྥ་དང་བེན་ཇི་མིན་གིལ་མན་གསུང་ཡག་སོགས་མང་པོ་ཅིག་ད་བཞུགས་ཡོད་མ་རེད། ཁ་ཤས་རྒན་ཡོལ་ཕེབས་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་གྲོས་ཚོགས་ནང་ག་སོགས་ཅིག་ཨ་རིའི་གྲོས་ཚོགས་ནང་ལ་དཔེ་མཚོན་ཞུས་པ་ཡིན་ན། བོད་དོན་ཐོག་ལ་ཡ་དོ་སྣང་གནང་མཁན་རྒྱབ་སྐྱོར་གནང་མཁན་ཚོ་ལ་ད་དུང་མུ་མཐུད་ཅིག་ཞུ་གཏུག་གི་ལས་འགུལ་ཐོག་ནས། དེ་ཞུ་གཏུག་གི་ལས་འགུལ་དེ་དབུས་དང་ས་གནས་ནི་ནམ་རྒྱུན་དུ་ནས་གནང་བྱས་གནང་དགོས་དེ་ངས་དཔེ་མ་སྲིད་གལ་ཆེན་པོ་ཅིག་མཐོང་གི་འདུག་གཉིས་པ་དེ་ལ་མ་འོངས་པ་གི་འཆར་གཞི་ནང་དེ་ཡ་གྲོས་ཚོགས་ནང་ལ་ཡ་ང་རང་ཚོའི་གི་བོད་རིགས་ད་ཨ་རིའི་མི་སེར་ཡིན་ནའི་འདྲ་ཁེ་ན་ཌ་མི་སེར་ཡིན་ནའི་འདྲ་ཡ་གའི་གྲོས་ཚོགས་ནང་ལ་ཡ་སླེབས་ཐུབ་ཡས་དེ་ད་ལྟ་ནས་འཆར་གཞི་བཏིང་བྱས། ལས་འགུལ་སྤེལ་བྱས་འདི་གནང་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ། ཁ་སང་ད་གིན་གོང་དུ་ཞུས་ན་ང་ཚོའི་འཐབ་རྩོད་དེ་དྲང་བདེན་འཐབ་རྩོད་རེད། བདེན་པའི་འཐབ་རྩོད་རེད། འདི་རྒྱལ་ཁ་ཐོབ་དགོས་ཡས་ལ་ཡ་ད་ཅིག་རྒྱལ་སྤྱིའི་ཡིན་ན་རྒྱལ་ཁབ་དཔོན་རིགས་ཚོ་གི་བོད་དོན་གནས་སྟངས་ག་རེ་ཡིན་མིན་མཁྱེན་དགོས་ཡས་ཤེས་དགོས་ཡས་འདི་བདེན་པ་རེད་འདུག་ད་འདི་རྒྱབ་སྐྱོར་བྱས་པ་ཡིན་ན་བོད་གཉིས་ཀ་ལ་ཕན་ཡོན་ཡོད་པ་ཅིག་རེད་བསམ་པའི་ཡིད་ཆེས་སླེབས་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་འཐབ་རྩོད་རྒྱལ་ཁ་ཐོབ་ཡས་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་ཡིན། ཨ་ནི་ཁྱེད་རང་གི་འབོད་ཚིག་གི་ནང་ནས་མང་གཙོ་སྲ་བརྟན་གཏོང་ཡ་ལ་ཤུགས་སྣོན་རྒྱག་གི་ཡིན་གསུངས་པ་རེད། ཨ་ནི་ཁྱེད་རང་ངོས་ནས་ང་ཚོ་བཙན་བྱོལ་བོད་མིའི་མང་གཙོ་དེ་སྲ་བརྟན་གཏོང་ཡ་ལ་ནི་འབད་བརྩོན་ག་འདྲས་གནང་གི་ཡིན་ཞུས་ཏེ། ད་མང་གཙོ་ཟེར་དུས་ཙམ་པ་འདི་རེད་བ། ང་ཚོ་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ང་རང་ཚོའི་གི་ཁྲིམས་བཟོ་ངོ་བོ་འདི་ད་གལ་ཆེ་ཤོས་གཉིས་འདི་ཕྱོགས་གཅིག་ནས་བོད་ནང་ཡོད་པའི་བོད་མི་ཚོ་གི་ཨ་ནི་གནས་སྟངས་ལ་བསམ་གཞིག་བྱས་རེད། ཕྱོགས་གཉིས་པ་འདི་ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གི་ད་ཚོ་ལ་དགོངས་བཞེས་བྱས་འདུག་བ། བྱས་ཙང་ང་ཚོ་བོད་པའི་འཐབ་རྩོད་འདི་བོད་ལ་ཡོད་པའི་བོད་མི་ཚོས་ད་ལྟ་བར་དུ་ད་དངོས་གནས་སུ་སྐུ་སྲོག་མཆོད་མེ་ཕུལ་བ་བར་དུ་ཚད་བཅད་པ་ཡིན་ན་ལྷག་བསམ་རྣམ་དག་གནང་ཡོད་རེད། ད་ཡིན་ན་ང་ད་བཙན་བྱོལ་ནང་ཡོད་པའི་བོད་མི་ཚོའི་འགན་དེ་ག་རེ་ཟེར། དེང་སང་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་འདི་འདྲ་ཡིན་དུས་ཙམ་པ་ད་བཙན་བྱོལ་ལ་ཡོད་པའི་བོད་མི་དེ་ང་ཚོའི་བོད་པའི་འཐབ་རྩོད་དེ་རྒྱུན་རིང་པོ་ཅིག་གནས་དགོས་ཀྱི་ཡོད་ན། ཨ་ནི་ད་འགན་ཅིག་བཙན་བྱོལ་ལ་ཡོད་པའི་བོད་མི་རང་དབང་ཡོད་མཁན་འཁྱེར་གྱི་ཡོད་ཙང་། བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་དེ་ད་ཤིན་ཏུ་གལ་ཆེན་པོ། འདི་གནས་གལ་ཆེན་པོ་ཟེར་ཙང་ཁྲིམས་ཀྱི་དབང་སྒྱུར་ཐོག་ནས་གནས་དགོས་ཀྱི་རེད། འདི་ཁྲིམས་ཀྱི་དབང་སྒྱུར་ཟེར་དུས་ཙམ་པ་ད་ང་རང་ཚོའི་ཁྲིམས་དང་སྒྲིག་གཞི་ག་འདྲས་ཡོད་རེད། ད་འདི་ལ་ཡིན་དུས་ད་དེ་གི་ཁྱེད་རང་ཚོས་དྲི་བ་བཏང་པ་ནང་བཞིན་ཨ་ནི་ང་ཚོའི་ཡ་གའི་སྤྱི་འཐུས་ཀྱི་སྒྲོམ་གཞི་དེ་ག་འདྲས་ཡོད་རེད། གཙོ་ཆེ་ཤོས་དེ་སྤྱི་འཐུས་སྒྲོམ་གཞི་གཅིག་རེད། ཕྱོགས་གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཟེར་དུས་སྔོན་མ་ཡིན་ན་ང་ཚོ་རྒྱ་བལ་འབྲུག་གསུམ་དང་བསམ་བློ་བཏང་ན་འགྲིག་གི་ཡོད་རེད། དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཉུང་ཤས་ཅིག་རེད་བ། ད་དེང་སང་ཆེད་དུ་ད་ལྟ་ཉེ་བའི་ཆར་ལ་ཡ་དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ཉམས་ཞིབ་གནང་བའི་ནང་ལོགས་བརྒྱ་ཆ་50་50་ཆགས་ཚར་རེད། ད་དེང་ཚོ་ལོ་10་15་20འི་ནང་ལོགས་ལ་ཧ་ལམ་བརྒྱ་ཆ་70་80་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ཚར། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཉུང་ཤས་བྱས་ཁྲིམས་དང་སྒྲིག་གཞི་ད་ལྟ་བར་གཏན་འབེབས་བྱས་པ་དེ་བརྒྱ་ཆ་20་60་སྒང་ལ་སྤེལ་ཡོད་ན། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཀྱི་རེད་ཟེར་དཔེ་མ་སྲིད་ཁག་པོ་རེད་ད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་དགོས་ཀྱི་ཡོད་ན་མ་འོངས་པ་ལ་ད་བརྒྱ་ཆ་60་70་80་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་འདི་ལ་ཡང་འདི་སྲ་བརྟན་བཟོ་དགོས་པ། འདི་སྲ་བརྟན་བཟོ་ཡས་ལ་བཙན་བྱོལ་འདི་བ་གི་བོད་མི་འདི་དཔེར་ན་བྱང་ཨ་རི་འདྲ་བོ་ཡིན་ན་ང་ཚོ་བྱང་ཨ་རིའི་བཙན་བྱོལ་སྲ་བརྟན་ཟེར་དུས་ཙམ་པ་བྱང་ཨ་རི་སྤྱི་མཐུན་ཚོགས་པ་འདི་གི་སྲ་བརྟན་བཟོ་དགོས་རེད། སྲ་བརྟན་བཟོ་ཡས་ཟེར་ཡས་འདི་ཁང་པ་བཟོ་ཡས་གཅིག་པོ་མ་རེད། སྲ་བརྟན་ཟེར་དུས་ཁྲིམས་དང་སྒྲིག་གཞི་འོག་ལ་ག་འདྲས་སུ་འགྲོ་དགོས་རེད། དཔེར་ན་ང་ཚོ་རྡ་རམ་ས་ལ་ལ་ཡ་ཧན་ད་གྲོས་ཚོགས་ཡོད་པ་ཁྲིམས་དང་སྒྲིག་གཞི་ཡོད་པ་ནང་བཞིན་གྱི་བྱང་ཨ་རིའི་ཁུལ་ལ་ཡོད་པའི་སྤྱི་མཐུན་ཚོགས་པ་འདི་གས་འདི་ཁྲིམས་མཐུན་གྱི་ག་འདྲས་བཟོ། ད་དེང་སང་ཁྲིམས་མཐུན་གྱི་མ་རེད། འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ། ཚོས་ད་ལྟ་ཡི་གི་གནས་བབ་འདི་གི་ཐོག་ནས་འགྲིག་འགྲིག་ད་ཡོང་གི་རེད་དེ། ཡིན་ན་སྒྲིག་འཛུགས་གནས་ཐུབ་ཡས་དང་ཁྲིམས་དང་སྒྲིག་གཞི་འོག་ལ་འགྲོ་ཐུབ་ཡས་འདི་འདྲ་ཡོང་གི་ཡོད་མ་རེད། བྱས་ཙང་དཔེར་ན་བྱང་ཨ་རིའི་ང་ཚོ་ཉམས་མྱོང་ཡོད་པའི་ཐོག་ནས་འདི་གས་འདི་ཁྲིམས་མཐུན་ག་འདྲས་བཟོ་དགོས་རེད། ཁྲིམས་མཐུན་བཟོ་བ་བྱས་པ་ལ་དཔེར་ན་ང་ཚོ་རྒྱ་གར་ནང་ལོགས་ལ་ཡ་གཞིས་ཆགས་འདི་གས་ཁྲིམས་མཐུན་དང་པོ་ཡོང་དུས་ཨ་ནི་རང་བཙན་ཚོགས་ཆུང་ནས་ཡ་ཨ་ནི་ས་གནས་གྲོས་ཚོགས་ནས་ཡ་ཨ་ནི་གཞི་ནས་ཡ་སྤྱི་འཐུས་ཀྱི་འོག་ལ་ཡ་ཁྲིམས་མཐུན་ག་འདྲས་བྱུང་བ་ནང་བཞིན། དེ་འདྲས་ཀྱི་ངོ་བོའི་ཐོག་ནས་ཨ་ནི་ཁྲིམས་མཐུན་ད་སྲ་བརྟན་ཡོང་ཡས་ཟེར་མཁན་འདི་འདྲས་སྲ་བརྟན་ཡོང་དགོས་འདུག་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་ཚོ་ལྷག་པར་དུ་དེང་སང་གི་གཞོན་སྐྱེས་འདི་གས་དེ་སོ་སོའི་སྒྲིག་འཛུགས་ལ་ཤ་ཚ་ཡོད་མཁན་ལའང་ཐུགས་རྗེ་གནང་དེ་འདྲས་ཞུ། ལགས་སོ། ཨ་ནི་དེ་རྗེས་ལ་ཚེ་བརྟན་ཕུན་ཚོགས་ལགས་ཡིན། ཚེ་བརྟན་ཕུན་ཚོགས་ལགས་ཁྱེད་རང་འདྲ་བོ་ཡིན་ན་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་དང་ཨ་ནི་རྒྱུན་ལས་དེ་འདྲ་འདྲ་བོ་གནང་མྱོང་འདུག་དེ་ཡིན་ཙམ་པ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་ཨ་ནི་སྔར་ལས་ལྷག་པ་ཨ་ནི་ང་ཚོ་བོད་དོན་འཐབ་རྩོད་ལ་ཨ་ནི་ཅིག་ནུས་པ་འདོན་ཐུབ་ཡ་དེ་ག་རེ་ག་རེ་མཐོང་གི་ཡོད། ལགས་སོ། ད་འདི་གནས་སྟངས་འདི་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟ་གོང་དུ་དེ་བཀའ་མོལ་གནང་མཁན་གྱི་ནང་ལོགས་ནས་བཀའ་མོལ་འདི་འདྲའི་དགོངས་ཚུལ་འདི་འདྲ་གསུངས་སོང་། ང་ཚོ་ད་ལྟ་བྱང་ཨ་རི་ནང་ལ་ཡོད་བསྡད་པ་དང་ཡུ་རོབ་ནང་ཡོད་བསྡད་པའི་གི་སྤྱི་མཐུན་ཚོགས་པ་ཚང་མ་ལོ། ད་ལྟ་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་ནང་ལོགས་ལ་མེད་བསྡད་པ་ཅིག་དངོས་ཡོད་གནས་ཚུལ་རང་རེད། དེ་ཚོ་ཚང་མ་ལོ་ནི་མ་འོངས་པ་ལ་ཅིག་བཅའ་ཁྲིམས་ཀྱི་ནང་ལོགས་ལ་ཅིག་རྒྱ་བལ་འབྲུག་གསུམ་གྱི་གནས་སྟངས་ནང་བཞིན་བྱས་བྱས་དེ་ཚོ་ཡིན་ནའི་ཅིག་བཅའ་ཁྲིམས་ཀྱི་ཁོངས་གཏོགས་ལ་ཡ་ཅིག་སླེབས་དགོས་ཡ་ཅིག་ཧ་ཅང་གལ་ཆེ་པོ་མཐོང་བསྡད་ཀྱི་འདུག་དེ་སླེབས་ཐུབ་ཡ་ལ་ད་སོ་སོ་འདྲ་བོ་བྱས་ན་ད་རིང་སྤྱི་འཐུས་ནང་ལ་ཡ་འདེམས་ཐོན་བྱུང་སོང་ན་ཏན་ཏན་དེ་ཚོ་གི་ཐོག་ལ་ད་ཅིག་འབྲེལ་ཡོད་ཀྱི་བཀའ་ཤག་གསར་བ་དང་དེ་ཚོ་གི་ཐོག་ལ་སོ་སོའི་བསམ་ཚུལ་ཤུགས་ཆེན་པོ་བཤད་ཡས་ཀྱི་འཆར་གཞི་ཡོད། འདི་ཆགས་ཡོད་འདུག་དེ་འདྲ་ཡོད་པའི་ཐོག་ནས་ད་བྱང་ཨ་རི་ནང་ལ་ཡོད་བསྡད་པའི་གི་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་བོད་དོན་ཞུ་གཏུག་གི་ལས་འགུལ་གྱི་སྒང་ལ་དངོས་གནས་ཅིག་ད་ལྟའི་གི་སྲིད་བྱུས་ཀྱི་སྒང་ལ་ང་ཚོ་ཚང་མ་ལོ་མཉམ་རུབ་ཀྱི་ནུས་པ་ཅིག་བཏོན་པ་ཡིན་ན་ཏན་ཏན་བོད་དོན་གྱི་ཅིག་བོད་རྒྱ་གྲོས་མོལ་ཡོང་ཡ་ཡིན་པ་ཡིན་ནའི་རེད། ཅིག་རྒྱལ་བ་རིན་པོ་ཆེ་ད་བོད་ནང་ལོགས་ལ་ཡ་ཅིག་གདན་འདྲེན་ཞུ་ཡས་ཀྱི་གནས་སྟངས་ཡིན་ན་རེད། དེ་ཚོ་ཚང་མ་ལོག་ལ་ཅིག་ང་ཚོའི་གི་ཨ་རི་ནང་ལོགས་ཀྱི་སྤྱི་མཐུན་ཚོགས་པ་ཚང་མ་ལོག་དང་པོ་ཁྲིམས་དང་སྒྲིག་གཞི་འདི་གཏན་འབེབས་ཡག་པོ་བྱེད། ད་ལྟ་ཅིག་དོན་གཅོད་ཀྱི་བརྒྱུད་ནས་ཅིག་བཀའ་གནང་བྱས་ནས་གནང་ཤག་ཤག་གནང་གི་ཡོད་རེད། དེ་ཚོ་ཚང་མ་ལོག་ད་ཁོ་ཅིག་འགྲོ་སྟངས་ཅིག་གི་ཐོག་ནས་བཀའ་གསུང་ཅི་སྒྲུབ་ཞུས་ནས་འགྲོ་གི་ཡོད་རེད། དེ་ཁྲིམས་དང་སྒྲིག་གཞི་ནང་ལ་མེད་བསྡད་དུས་ཨ་ནི་ཅིག་དོན་གཅོད་ཡིན་པ་ནས་དོན་གཅོད་ཀྱི་མ་ཅིག་ལས་ཀ་མ་སོང་ནས་ཅིག་འཆར་གཞི་དེ་ཚོ་མར་བཏོན་ཡོང་དུས་བཀའ་ལབ་སང་ལབ་སང་ཅིག་ཐད་ཀར་གནང་བ་ཡིན་ན་དེ་ཚོ་ཚང་མ་ལོ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཏག་ཏག་བསྡད་ཀྱི་མེད་པ་དེ་བར་ཅིག་ཨ་ནི་སྤྱི་ཡོངས་ཀྱི་ཅིག་སྤྱི་མཐུན་ཚོགས་པ་ཚང་མ་ལོ་ལ་ཁྱབ་པའི་གི་སྒྲིག་གཞི་དེ་ཅིག་ད་ཐུན་མོང་གི་སྒྲིག་གཞི་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་དུས་མ་འོངས་པ་ལ་སྤྱི་མཐུན་ཚོགས་པ་ཚང་མ་ལོ་ལ་ཁྱབ་པའི་གི་ཅིག་ཁྱོན་ཡོངས་ལ་ཁྱབ་པའི་གི་སྒྲིག་གཞི་ཅིག་གཏན་འབེབས་གནང་འདི་གི་ཐོག་ནས་ཨ་ནི་ཅིག་བོད་དོན་གྱི་ཞུ་གཏུག་ལས་འགུལ་དེ་ཚོ་སྤེལ་བ་ཡིན་ན་ཏན་ཏན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཨ་ནི་དེའི་གི་ཁྱབ་ཁོངས་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་གི་ནང་ལོགས་ལ་གཟའ་མཇུག་སློབ་གྲྭ་ཡོད་རེད། གཟའ་མཇུག་སློབ་གྲྭའི་དེ་ཚོའི་གི་གནས་སྟངས་ཀྱི་ཐོག་ལ་ད་ང་ཚོ་གི་ཅིག་མ་འོངས་ཨ་ནི་ཨ་རིའི་ནང་ལོགས་ལ་བོད་པའི་གི་སྐད་ཡིག་དང་རིག་གཞུང་ད་མུ་མཐུད་བྱས་ཅིག་ག་རེ་ཞུ་དགོས་རེད། དེ་ཅིག་མི་ཉམས་གོང་འཕེལ་ཡོང་ཡས་ཀྱི་ལས་དོན་ཚང་མ་ལོ་སྤྱི་མཐུན་ཚོགས་པ་ཚགས་ཚུད་ཡོང་དགོས་ཡས་ཀྱི་གནས་སྟངས་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་བཅའ་ཁྲིམས་ཀྱི་ནང་ལོགས་ལ་ཏན་ཏན་ཡ་ཅིག་མ་འོངས་པ་ལ་འཁྱེར་ཐུབ་པ་ཡིན་ན་ཨ་ནི་ལས་དོན་ཚང་མ་ལོ་ཚགས་ཚུད་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་ཕུན་ཚོགས་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་ད་ཐུན་མོང་མ་ཡིན་པའི་དྲི་བ་འགོ་འཛུགས་ཞུ་ཡིན། ཐུན་མོང་མ་ཡིན་པའི་དྲི་བ་ད་ཨ་ནི་ཐུན་མོང་མ་ཡིན་པའི་དྲི་བ་གཅིག་ཨ་ནི་སྒང་ནས་མར་འགོ་འཛུགས་ཟིན་པ་རེད། ནི་ད་ལྟ་ད་འོག་ནས་ཡར་འགོ་ཆགས་བསྡད་ཡོད། ནི་དེ་ཡིན་ཙམ་པ་ལ་ནི་ཐུན་མོང་མ་ཡིན་པའི་དྲི་བ་དང་པོ་དེ་ཡུ་རོབ་ཁུལ་གྱི་ཐུབ་བསྟན་རྒྱ་མཚོ་ལགས་ཡིན། ཨ་ནི་དྲི་བ་དེ་ད་ལྟ་འདི་བཏང་ཚར་ཡིན། ཨ་ནི་དྲི་བ་དེ་ག་རེ་རེད་ཤག་ཞུ་བ་ཡིན་ན་བོད་མིའི་རྩ་དོན་ཞེས་པ་དེ་ཁྱེད་རང་གིས་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཏེ། ལགས་རེད། ད་བོད་མིའི་རྩ་དོན་ཟེར་ཡ་དེ་ང་རང་ཚོ་བོད་མི་ས་ཡ་དྲུག་གི་འཕྲལ་ཕུགས་རྒྱང་གསུམ་གྱི་ད་བདེ་སྐྱིད་སྒྲུབ་ཡ་དེ་རེད་ངོས་འཛིན་བྱེད་ཀྱི་ཡོད། ད་བདེ་སྐྱིད་ཀྱི་རྩ་བ་དེ་བོད་མི་མང་ལ་རང་དབང་དེ་དགོས་ཀྱི་རེད་བ། བྱས་ཙང་རང་དབང་སླར་གསོ་ཡོང་ཡ་དེ་རེད། ད་ཆབ་སྲིད་ཀྱི་ཐོབ་ཐང་དང་རང་དབང་དེ་ཚད་ངེས་ཅན་གྱི་ད་མིང་དོན་མཚུངས་པའི་ཆོལ་གསུམ་བོད་ནང་ལ་ཆོལ་གསུམ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་རྩ་དང་རྩོད་བཞིན་པ་ཡིན་པ་དེ་དབུ་མའི་ལམ་གྱི་སྲིད་བྱུས་ཤིག་ཀྱང་འོ་དེ་ལ་ངས་གལ་ཆེན་དོན་ཆེན་གྱི་ཆབ་སྲིད་ཀྱི་ཐོག་ནས་བོད་དོན་རྩ་དོན་འགྲེལ་བཤད་རྒྱག་སྟངས་ཤིག་དེ་རེད། ད་བོད་དོན་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་རྩ་དོན་འདི་གཉིས་པ་དེ་བོད་ཀྱི་མཐོ་སྒང་ན་གནས་པའི་ཐུན་མོང་མ་ཡིན་པའི་ལོ་སྟོང་ཕྲག་མང་པོ་ནས་མཆེད་པའི་གཡུང་དྲུང་བོན་ནས་གཙོ་བོར་བྱས་པའི་བོད་ཀྱི་ནང་པ་དར་བ་ནས་བཟུང་སྟེ་བོད་ལ་ཐུན་མོང་མ་ཡིན་པའི་བྱམས་སྙིང་རྗེ་འཚེ་བ་མེད་པའི་ཁོར་ཡུག་དང་འཚམ་པའི་གི་འཚོ་བ་རོལ་སྟངས་ཤིག་རེད། དེ་བོད་མི་རིགས་ཀྱི་གཞིས་བྱེས་བོད་མི་ཚང་མ་ཡོང་གི་ད་དུས་དང་རྣམ་པ་སྲུང་སྐྱོབ་བྱེད་ཡ་དེ་བོད་ཀྱི་རྩ་དོན་གལ་ཆེན་པོ་ཞིག་ཆགས་བསྡད་རེད། ཨ་ནི་བོད་ཀྱི་རྩ་དོན་གསུམ་པ་དེ་ཆབ་སྲིད་ཀྱི་གོང་བུ་གཅིག་གྱུར་དེ་རེད། ད་ལྟ་བོད་སིལ་བུར་འཐོར་བ་ནས་བཟུང་སྟེ་བོད་ཀྱི་མི་རིགས་ཀྱི་གོང་བུ་གཅིག་གྱུར་གྱི་ནུས་པ་དེ་ཉམས་ཆག་ཞེ་དྲག་ཕྱིན་པ་དེ་ལོ་རྒྱུས་སྨྲ་བ་ཚང་མ་ལ་མགྲིན་དབྱངས་གཅིག་ཐོག་ནས་གསུང་གནང་གི་ཡོད་རེད། དེ་འདྲ་དེ་སླར་གསོ་བྱེད་ཡ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཕྱི་ལོ་1959གི་སྤྱི་ཟླ་11གི་ད་རེས་17ཡིན་ས་ཡོད། མ་སུ་རི་ལ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་གཞུང་ས་དགའ་ལྡན་ཕོ་བྲང་བསྐྱར་གསོ་གནང་རྗེས་ད་ལྟ་བར་དུ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ཀྱི་སྒྲིག་འཛུགས་དེ་ད་ཅིག་རྒྱུན་འཁྱོངས་ཡོང་ཡ་དང་བོད་མི་རིགས་ཀྱི་གོང་བུ་ནུས་པ་གཅིག་གྱུར་དེ་ཨ་ནི་དམ་པའི་ཆོས་སྒང་ལ་སྤྱི་ཚོགས་བདེ་ཐང་གི་དང་ཆབ་སྲིད་ཀྱི་གོང་འཕང་སླར་གསོ་ཡོང་ཡ། བོད་ཀྱི་མི་རིགས་ཀྱི་བཟང་སྤྱོད་ཀྱི་གཤིས་ཀ་རང་གི་སྤྱི་ཚོགས་ལ་བདེ་སྐྱིད་བསྐྲུན་ཡ། འཛམ་བུ་ལ་མིག་དཔེ་ལྟ་སའི་བར་བཅར་བས་ན་ཨ་ནི་བོད་ཀྱི་རྩ་དོན་དེ་སྒྲུབ་པ་ལ་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། ཨ་ནི་གཉིས་པ་དེ་གངས་གཞོན་ཚང་བློ་བཟང་ལགས་ཡིན། ཨ་ནི་ཁྱེད་རང་ལ་མི་མང་གིས་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད། ལགས་སོ། འདི་ད་ལྟ་ཅིག་གི་ཐོག་མ་ངེད་ཀྱིས་འདི་ལ་ལྗགས་ལན་ཕུལ་བའི་དུས་ལ་ད་ལྟ་ཅིག་གི་དེ་གི་ཨ་རི་གི་འོས་མི་ཁོ་རང་ཚོ་གསུངས་སོང་། དེ་འདྲ་ཡུ་རོབ་དང་ཨ་རི་ལ་དེ་ཚོ་གྲོས་ཚོགས་དང་བཅའ་ཁྲིམས་དང་མཐུན་པའི་གི་སྒྲིག་གཞི་ཡོད་མ་རེད། དེ་བདེན་པ་མ་རེད། དཔེ་བཞག་ན་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་སྒྲིག་འཛུགས་དེ་1995་ནས་བཟུང་ནས་ཨ་ནི་བཅའ་ཁྲིམས་གཞིར་བཟུང་བྱས་ནས་ས་གནས་གྲོས་ཚོགས་ཀྱི་སྒྲིག་གཞི་གཙང་མ་ཡོད་རེད། དེ་ཙང་མ་འོངས་དུ་ཡང་དེ་འདྲས་ཅིག་ཉམས་ཞིབ་གནང་འདོད་ཡོད་པས་ན་ཚུར་འབྲེལ་བ་གནང་ན་འགྲིག་གི་རེད། ད་ལྟ་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། གཉིས་པ་དེ་ག་རེ་བྱས་ནས་རྒྱབ་སྐྱོར་གནང་རེད་བསམ་གྱི་འདུག་ཞུས་པ་ཡིན་ན། ད་ང་དཔེ་བཞག་ན་ལོ་གཞོན་གཞོན་ཞེ་པོ་ཅིག་དེ་ཡུ་རོབ་ལ་སླེབས་རེད། ཨ་ནི་འཚར་ལོངས་བྱེད་ས་དེ་ཡུ་རོབ་རེད། ཨ་ནི་སོ་སོ་གི་དེ་གི་ངོ་སྤྲོད་འདི་ནང་ལ་ཚང་མ་ཞུས་ཡོད། ད་གཞོན་ནུ་ནས་སུད་བོད་མཐུན་གྲོགས་ཚོགས་པ་མི་མང་གི་སྒྲིག་འཛུགས་སྣ་ཚོགས་ལ་ཞབས་ཕྱི་ཞུས་ཙང་སྡིངས་ཆ་མང་པོ་ཅིག་སྒང་ལ་སོ་སོ་སྤྱོད་པ་དེ་ཞབས་ཕྱི་ཞུས་ཙང་མི་གིས་འདི་ལ་བློས་འཁེལ་ནས་འདི་ལ་ཡིད་ཆེས་གནང་ནས་ཨ་ནི་ང་ལ་རྒྱབ་སྐྱོར་གནང་གི་ཡོད། ཨ་ནི་གཙོ་བོ་གལ་ཆེ་ཤོས་ངས་ག་དུས་རྒྱུན་དུ་རང་ག་རེ་ཞུ་གི་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན། རང་དབང་ལུང་པ་ཅིག་ལ་སླེབས་དུས་གཞིས་ལུས་མི་མང་རྒྱ་ཆེ་མི་མང་འདི་ང་རང་ཚོ་ཚང་མ་ལ་རེ་བ་སྐྱོང་གི་ཡིན་ཙང་ང་ཚོ་གི་ལས་འགན་རེད། དེ་ཡིན་ཙང་ངས་ཨ་ནི་འདི་གི་གཞི་བཞག་ནས་ཨ་ནི་མི་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་གནང་རེད་བསམ་གྱི་འདུག་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ད་ལྟ་གི་གྲོས་ཚོགས་ཀྱི་དཀའ་ངལ་ཆེ་ཤོས་དེ་ཁྱེད་རང་ག་རེ་ལ་གཟིགས་ཀྱི་འདུག་གལ་སྲིད་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་དེ་ལ་ལེགས་བཅོས་ག་རེ་གནང་གི་ཡིན་ཞུ་ཡ་དེ་རེད། ད་ལྟའི་གྲོས་ཚོགས་ཀྱི་དཀའ་ངལ་ཆེ་ཤོས་དེ། གྲོས་ཚོགས་ནང་ལོགས་ནས་འཐུས་མི་མང་པོ་ཞིག་གིས་བཙན་བྱོལ་བོད་གཞུང་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ཏག་ཏག་ཅིག་མགོ་ཚོས་མེད་པའི་གི་གནས་སྟངས་ཤིག་མཐོང་གི་འདུག་ཅིག་དཔེ་ཆ་བཞག་ན་གྲོས་ཚོགས་ཚོགས་སྟངས་ཀྱི་ལས་རིམ་ཁག་ཡིན་ན་འདྲ། དེ་ནས་ང་ཚོ་གི་གྲོས་ཚོགས་ནང་ལྟ་དུས་ཙམ་པ་ལ་ཨ་ནི་ལས་རིམ་ནམ་ཞག་སླེབས་སྟངས་ཡིན་ན་འདྲ། དེ་ནས་ཅིག་གང་ལྟར་དཀའ་ལས་ཁག་ཤོས་དེ་བཙན་བྱོལ་གྱི་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མི་རེད་དེ། ཚོགས་མི་དེ་ཚོ་ལ་ནི་དྲང་པོ་བཤད་ན། བཙན་བྱོལ་བོད་གཞུང་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་དེ་འདྲའི་གི་རྒྱུས་མངའ་ཅིག་ཡོད་ས་ཨ་རེད་གོ་བསམ་བསམ་གི་ཚོར་བ་དེ་མང་པོ་སླེབས་བསྡད་ཀྱི་འདུག་དེ་ནི་མ་འོངས་པ་འདྲ་བྱས་ན་སྔོན་མ་འདྲ་བྱས་ན་རང་ཉིད་འདྲ་བྱས་ན་ད་ཅིག་བཙན་བྱོལ་བོད་མིའི་གི་ག་རེ་ཟེར་དགོས་རེད། ཁྲིམས་དང་ལམ་ལུགས་ཀྱི་ཟབ་སྦྱོང་ཟེར་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐེངས་མ་གཅིག་གཉིས་ཅིག་གནང་བ་དེ་ཆ་ཚང་ཅིག་གི་གཞི་རྒྱུ་ཤོང་ད་ལྟ་གི་ཅིག་གི་མ་འོངས་པ་ཡིན་ན་ཁྲིམས་དང་སྒྲིག་གཞི་དེ་ཚོའི་སྒང་ལ་ངེས་པར་ལ་ཨ་ནི་ཅིག་གི་དོ་སྣང་གནང་དགོས་ཡ་དང་ཅིག་གི་དེ་ནས་ཅིག་གི་སློབ་སྦྱོང་བྱེད་དགོས་ཡ་དང་དེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ཨ་ནི་ཐུན་མོང་མ་ཡིན་པའི་དྲི་བ་ད་ལྟ་ལྷོ་བྱང་ཨ་རིའི་ཁུལ་ནས་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ཚེ་བརྟན་ཕུན་ཚོགས་ལགས་ཡིན། ཚེ་བརྟན་ཕུན་ཚོགས་ལགས། ཨ་ནི་ད་ལྟ་སྔོན་འགྲོ་གི་འོས་བསྡུ་དེ་ད་ཚར་ཙམ་རེད། ཨ་ནི་དེའི་ནང་ལོགས་ལ་ཆ་ཤས་ལེན་མཁན་གྱི་མི་མང་ལ་ཨ་ནི་དཀའ་ངལ་ག་རེ་ག་རེ་འཕྲད་ཡོད་པ་ཁྱེད་རང་ངོས་ནས་མཐོང་གི་ཡོད། ད་རིང་གི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་ལ་དཀའ་ངལ་ཆེ་ཤོས་དེ་ད་ད་ལྟ་ནད་ཡམས་དེ་ད་ལྟ་འགྲོ་བཞིན་པའི་གི་རྒྱ་ནག་ནས་བྱུང་བའི་གི་ནད་ཡམས་དང་འབྲེལ་བའི་ཐོག་ནས་མི་མང་པོ་ཅིག་ལ་ཏན་ཏན་ཅིག་འོས་འཕེན་ག་ཕེབས་ཡས་ཀྱི་གནས་སྟངས་དང་དེ་འདྲའི་ཐོག་ནས་དཀའ་ངལ་ཅིག་ཆགས་བསྡད་ཤག་དེ་ནས་ས་གནས་མང་པོ་ཅིག་ལ་ཅིག་སྐད་ཆ་ཉན་བསྡད་དུས་གནས་ཚུལ་གོ་ཡས་བྱས་པ་ཡིན་ན་ཁོ་དཔྱ་ཁྲལ་ལག་དེབ་ཁོ་རྙིང་པ་དེ་འདྲས་ཀྱི་ཐོག་ནས་ཡང་ཁོ་ཅིག་འོས་བླུག་ཐུབ་དང་མ་ཐུབ་གནས་སྟངས་དེ་འདྲས་ཅིག་རེད་ཤག་དུས་ཐོག་ལ་དཔྱ་ཁྲལ་ལག་དེབ་ཕུལ་མ་ཐུབ་པའི་རྐྱེན་གྱིས་དེ་འདྲས་ཀྱི་ཡང་མཉམ་ཞུགས་གནང་མ་ཐུབ་པའི་གནས་སྟངས་དེ་འདྲས་བྱུང་ཤག་ད་གལ་ཆེ་ཤོས་དེ་ད་ལྟ་དཀའ་ངལ་ཆེ་ཤོས་དེ་ད་ལྟ་ནད་ཡམས་རང་གི་ཐོག་ནས་ཨ་ནི་ཅིག་མི་མང་མང་པོ་ཅིག་འདུ་འཛོམས་བྱེད་ས་ལ་ཕེབས་པ་ཡིན་ན་དགུང་ལོ་བགྲེས་པ་དེ་ཚོ་ཁྲིད་ཕེབས་ནས་རེད། སྤུ་གུ་ཆུང་ཆུང་ཁྲིད་ཕེབས་པ་ནས་དེ་འདྲས་ཀྱི་ཐོག་ནས་ནད་ཡམས་ཀྱི་གནས་སྟངས་ཀྱི་ཐོག་ནས་ད་རིང་འདི་བྱས་ཤག་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ས་གནས་ཁག་ལ་འོས་བསྡུ་གི་ཅིག་ཚོགས་ཆུང་གི་ཐོག་ནས་གོ་སྒྲིག་གནང་ཡས་དེ་ཚོ་ཧ་ལས་པའི་གནང་ཤག་ད་ཡིན་པ་ནས་མི་མང་མང་པོ་ཅིག་མཉམ་ཞུགས་བྱས་ཡོད་ཐོག་ལ་ད་རིང་ནད་ཡམས་དེ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ལགས་སོ། གཉིས་པ་དེ་དོན་གྲུབ་ཚེ་རིང་ལགས་ཡིན། དོན་གྲུབ་ཚེ་རིང་ལགས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཨ་ནི་གང་མགྱོགས་བྱས་ནས་ནི་བསྒྱུར་བཅོས་དགོས་ཡ་གནད་དོན་ག་རེ་མཐོང་འདུག་ཟེར། ཁ་སང་རེད། ང་ཚོ་སྤྱི་འཐུས་ད་ལྟའི་གྲོས་ཚོགས་ནང་ལ་ཡ་དཔེ་ད་འཕྲལ་དུ་ང་ཚོ་ཅིག་གི་གྲོས་ཚོགས་ཀྱི་ནང་ལ་ཡ་ཁྲིམས་ཡིག་བསྒྱུར་བཅོས་གཏང་དགོས་ཡ་ཟེར་ཡས་དེ། ད་གནད་འགག་ཆེ་ཤོས་ལ་དེ། ད་ལྟ་ང་ཚོ་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཅིག་ལས་འགུལ་སྤེལ་ཕྱོགས་རེད། ད་བར་ལམ་ཅིག་ལ་ཡ་ང་ཚོ་ཁོར་ཡུག་བསྐྲུན་དགོས་ཀྱི་འདུག་ཟེར་བྱས་བཀའ་མོལ་ཞིག་སླེབས་བྱས། འདི་གིས་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་ཅིག་བོད་དོན་དང་འབྲེལ་བའི་གི་འཐབ་རྩོད་ལས་འགུལ་ནང་ལ་ཡ་མཉམ་ཞུགས་གནང་མཁན་དེ་ཅིག་ཏུ་བལྟས་པ་ཡིན་ན་ཅིག་ཉུང་འགྲོ་བསྡད་པ་ཅིག་བྱས་ཙང་ད་འདི་ངས་དཔེ་མཚོན་ར་ཞུས་བསྡད་པ་རེད་མ་གཏོགས་གཙོ་ཆེ་ཤོས་ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་ཁྲིམས་ཡིག་སྒྲིག་འཛུགས་འདི་གས་འདི་དགོས་ཡ་འདི་གས་དགོས་ངེས་ཅན་མེད་དུ་མི་རུང་ཅིག་རེད། དེ་ཡིན་ནའི་ཕ་གིའི་ཅིག་དམིགས་ཡུལ་ཟིན་ས་འདི། ཕ་གིའི་སྤྱི་པའི་ནུས་པ་སྤུངས་ས་འདི་འཐབ་རྩོད་ཁོ་རང་སྒང་ལ་སྤུངས་བྱས་ཨ་ནི་ང་ཚོ་ལས་དོན་སྒྲུབ་ཡས། ད་ད་ལྟ་ཉེ་བའི་ཆར་ལ་ཡ་རྒྱ་གར་ནང་ལ་ཡ་ཁོང་ཚོ་བསམ་ཚུལ་བསྡུ་རུབ་ཅིག་བྱས་པའི་ནང་ནས་ཡ་མི་མང་ངོས་ནས་རྒྱ་གར་མི་མང་ངོས་ནས་ཨ་ནི་བོད་དོན་དཀའ་རྙོག་སེལ་ཡས་འདི་རྒྱ་གར་གཞུང་གིས་གལ་ཆེན་པོ་བརྩིས་བྱས་འདི་ཐོག་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་བྱས་བྱུང་བ་ནང་བཞིན་གྱི་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་རེད། ད་ནང་འཛིན་སྐྱོང་ངོས་ནས་འདི་འདྲའི་ཐོག་ལ་ཡ་ཅིག་ད་ལས་འགུལ་ཤུགས་ཆེ་རུ་སྒྲིག་འཛུགས་ཐོག་ནས་ཡིན་ན་འདྲ་ཁྲིམས་ཐོག་ནས་ཡིན་ན་འདྲ་འདི་འདྲའི་ཐོག་ལ་ཡ་ཅིག་གང་མང་མང་ཅིག་སླེབས་ཐུབ་ཡ་དེ་འབད་བརྩོན་གནང་དགོས་དེ་ངས་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་གུ་རུ་སྐལ་བཟང་ཕུན་ཚོགས་ལགས། ནམ་རྒྱུན་ད་ང་ཚོ་གཞུང་མང་གཉིས་ཀྱི་མཉམ་རུབ་དགོས་རེད་ཟེར་ནམ་རྒྱུན་བཤད་ཀྱི་ཡོད་རེད། དེ་ཙམ་པ་ལ་ད་བོད་དོན་འཐབ་རྩོད་ཀྱི་ཁྲོད་ལ་ཨ་ནི་གཞུང་མང་གཉིས་ཆ་ནི་ངོ་བོ་ལོགས་པ་ཆགས་ཀྱི་མཚམས་རེ་ནི་འགལ་ཟླ་བྱུང་བའི་གནས་སྟངས་དེ་འདྲ་ཡང་བྱུང་དགོས་རེད། དེའི་སྒང་ལ་ཨ་ནི་ཁྱེད་རང་ལ་ཅིག་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། ད་ཡང་ད་ཁྱེད་རང་གིས་གསུང་ཡས་དེ་ད་ལྟ་བར་དུ་འདས་པའི་ལོ་རྒྱུས་གསུང་དགོས་རེད། ད་ཡང་ད་ང་ཚོ་སྤྱི་འཐུས་ད་གཞུང་མང་རེད། ད་ལྟ་ངས་ད་དཔེར་ན་ལས་འགུལ་དེ་གཞུང་མང་ཟེར་དུས་ཙམ་པ་གཞུང་ཟེར་དེ་ཕལ་ཆེར་ཁྱེད་རང་ཚོ་ད་ང་ཚོའི་བཀའ་ཤག་དང་འཛིན་སྐྱོང་དེ་འདྲ་བོ་ཞིག་རེད་བ། བྱས་ཙང་ད་ལྟའི་སྲིད་སྐྱོང་བཞེངས་མཁན་གཉིས་དེ་རེད་བ། སྲིད་སྐྱོང་བཞེངས་མཁན་གཉིས་དེ་གིས་མ་འོངས་པའི་ལོ་ལྔ་གི་འཆར་གཞི་ལ་བལྟས་པ་ཡིན་ན། ཨ་ནི་ང་ཚོའི་འཐབ་རྩོད་ཀྱི་ད་བརྒྱུད་རིམ་ནང་ལོགས་འདི་ཡོང་གི་མ་རེད་བསམ་གྱི་འདུག་གང་ཟེར་ན་ད་འཐབ་རྩོད་ལ་རྒྱུན་འཁྱོངས་འདི་ལ་ཡ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་དང་། བཀའ་ཤག་གི་ངོས་ནས་མ་འོངས་པ་འཐབ་རྩོད་ཀྱི་རིགས་ལ་ཡ་གཞུང་འབྲེལ་མ་ཡིན་པ་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་མཉམ་ཁྲིད་གནང་ཡས་ཀྱི་འཆར་གཞི། ད་ག་ནང་བཞིན་བཀའ་ཤག་གི་ངོས་ནས་ཨ་ནི་བོད་དོན་གྱི་ལས་འགུལ་ལ་སྤེལ་མཁན་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ཡང་དགོས་ངེས་ཀྱི་ཆ་རྐྱེན་བསྐྲུན་ཡས་ལ་སོགས་པ་ལ་སོགས་པའི་གནས་ཚུལ་བལྟས་ཡོང་ཙམ་པ་མ་འོངས་པ་ལ་ང་འདི་དཀའ་ངལ་ཡོང་གི་རེད་བསམ་གྱི་མེད། ད་ཡིན་ན་གལ་ཆེ་ཤོས་དེ་གཞུང་དང་གཞུང་འབྲེལ་མ་ཡིན་པའི་ས་མཚམས་དེ་བརྟན་པོ་ཞེ་པོ་ཅིག་དགོས་ཀྱི་རེད། ཨ་ནི་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་རེད་ཟེར་དེ་གལ་ཆེན་པོ་རེད་བ། དཔེར་ན་འདས་པའི་ལོ་རྒྱུས་ལ་ང་དཔེར་ན་ངས་སྔོན་མ་གཞོན་ནུའི་སྐབས་ལ་2004་ལ་ཡང་མཉམ་འབྲེལ་རྒྱལ་ཚོགས་མདུན་ཟས་བཅད་ངོ་རྒོལ་བྱས་ནས་ཉི་མ་ཧ་ལམ་28་29་འགྲོ་བའི་སྐབས་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཀོ་ཧྥི་ཨ་ནན་མ་གིར་ཟས་བཅད་ངོ་རྒོལ་བར་དུ་ཕེབས་ཡས་ཀྱི་ཐུགས་ཐག་ཆོད་ཡོད་རེད། མར་ཕེབས་ཡོད་རེད། ཡིན་ནའི་ག་རེ་ཞུ་དགོས་རེད། ཡིན་ནའི་ཟས་བཅད་ངོ་རྒོལ་ཞུ་ས་ཁོ་རང་ལ་ང་ཐུགས་ཐག་བཅད་པ་ནང་བཞིན་མ་ཡོང་ཡས་དེ་ག་རེ་ཟེར་ན། དེའི་སྐབས་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པ་ལ་འབྲེལ་བ་རྩ་ནས་མེད་པ་ཡིན་ཙང་། ཨ་ནི་སྐབས་མཚམས་སྐབས་མཚམས་ལ་ཆ་རྐྱེན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་སྙིང་རྗེ་ལས་འགུལ་སྤེལ་ཡས་ཙམ་མ་གཏོགས་འདི་འདྲས་ཀྱི་ཆ་རྐྱེན་མང་པོ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡ་གི་ནང་ལོགས་ང་རང་ཚོ་འབྲེལ་བ་བྱེད་ས་སུ་ཡོད་རེད། ད་ག་ནང་བཞིན་ཇི་ནི་ཝ་ལ་སུ་ཡོད་རེད། ད་ག་ནང་བཞིན་ཨི་རན་ནང་ལ་སུ་ཡོད་རེད། ད་ག་ནང་བཞིན་པ་ཀི་སི་ཐན་ལ་སུ་ཡོད་རེད། དེ་ཚོ་གནང་ཡས་ཡོད་མ་རེད་བ། དེ་འདྲས་མེད་དུས་ཙམ་པ་ལས་འགུལ་སྔོན་མ་དཀའ་ངལ་ཞེ་པོ་ཅིག་ཡོད་རེད། འབྱུང་འགྱུར་གྱི་ནང་ལོགས་ལ་འདི་དཀའ་ངལ་དེ་ཞེ་པོ་སེལ་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་ཅིག་གཞུང་དང་གཞུང་མི་མང་གི་ལས་འགུལ་ལ་མ་འོངས་པ་ལ་ལས་འགུལ་འདི་གས་ལ་དངོས་གནས་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཡོང་གི་རེད་བསམ་པའི་དཔེ་དེ་ཡིད་ཆེས་ཡོད་ལ་རེ་བ་ཡང་ཡོད་ཞུ་གི་ཡིན་ནའོ། ལགས་སོ། ཨ་ནི་ད་ལྟ་ང་ཚོ་ཐུན་མོང་གི་དྲི་བ་དེ་ད་འགོ་འཛུགས་ཡིན། ཐུན་མོང་དྲི་བ་དེ་ད་ལྟ་ཡུ་རོབ་ནས་དུ་ཕྱིན་ད་ད་གིན་སྒང་ནས་མ་ཡོང་ཙམ་པ་ད་འོག་ནས་ཡ་འགྲོ་ཕྱིན་ཡང་འགྲོ་ཡིན་ཞུ་ཡིན། ད་ལྟ་དང་པོ་དེ་ཐུབ་བསྟན་རྒྱ་མཚོ་ལགས་ཡིན། ཨ་ནི་དྲི་བ་དེ་གང་ཡིན་ཟེར་ན་ནི། ཉེ་ལོ་ཤས་ནང་ལ་ནི་ཨ་རིའི་གཞུང་ངོས་ནས་བོད་ནང་དུ་འགྲོ་འོང་གི་ཁྲིམས་དང་ནི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་གྱི་ཁྲིམས་དེ་འདྲ་འདྲ་གཏན་འབེབས་བྱས་ཡོད་རེད། ད་ཡུ་རོབ་ཁུལ་ནས་ནི་ད་ག་ནང་གཅིག་མཚུངས་ཀྱི་ཁྲིམས་དེ་འདྲ་འདྲ་ཅིག་གཏན་འབེབས་བྱེད་ཐུབ་ཡོད་ལ་ནི་ང་ཚོ་ཁྱེད་རང་ངོས་ནས་ག་ཚོད་གལ་ཆེན་པོ་མཐོང་གི་ཡོད་ན་ནི་དེ་ལ་ཅིག་ནུས་པ་འདོན་ཐུབ་ཡ་ག་རེ་ཡོད་རེད། ལགས་རེད། ད་ང་ཚོ་འདི་གནད་དོན་འདི་ཡུ་རོབ་ནང་ལ་རིམ་པ་གཉིས་ནང་གཟིགས་དགོས་རེད་བསམ་གྱི་འདུག་ད་ད་གིན་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་ཡུ་རོབ་ལ་མཉམ་འབྲེལ། ཡུ་རོབ་མཉམ་འབྲེལ་གསུང་གི་ཡོད་རེད། ཡུ་རོབ་མཐུན་ཚོགས་གསུང་གི་ཡོད་རེད། ད་བོད་པ་ཚོ་ན་ཐ་སྙད་གཏན་འཁེལ་མི་འདུག་བ། ཡུ་རོ་པི་ཡན་ཡུ་ནི་ཡན་གྱི་ད་ལྟ་སྒྲིག་འཛུགས་འདི་གི་ཁྱབ་ཁོངས་ལ་རྒྱལ་ཁབ་27ཡོད་རེད། འདི་ནུས་པ་ཆེན་པོ་ཞིག་དང་། གལ་སྲིད་ནང་ཡིན་ན་རྒྱ་ནག་གི་དཔེ་མི་སྲིད་ཤུགས་ཆེན་པོ་གཏོང་ན་བྱེད་ས་ཟེར་གྱོང་གུན་ཅིག་རག་པ་ན་རྒྱ་ནག་ལ་ཤུགས་ཆེན་པོ་དོ་ཕོག་འགྲོ་ས་གི་དེ་ཡུ་རོབ་གྲོས་ཚོགས་དེ་རེད། ཡུ་རོབ་མཉམ་འབྲེལ་དེ་རེད། འདི་ལ་ངས་ད་གིན་ཞུས་པ་ནང་བཞིན་2000ཐམ་པ་ལ་གྲོས་ཆོད་དེ་གི་རྒྱ་ནག་གི་འགུལ་སྐྱོད་བཏང་བྱས་བཀའ་མོལ་གནང་ཡག་གི་འགོ་ཅིག་ཆགས་རེད། ད་མ་འོངས་པ་ང་ཚོ་བོད་དོན་ཞུ་གཏུག་དེ་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་དེ་ཡུ་རོ་པི་ཡན་པར་ལ་མེན་ཊི་རེད། དེ་འདྲ་སོང་ཡུ་རོབ་གྲོས་ཚོགས་ལ་ང་ཚོ་འདིའི་སྒང་ལ་ཞུ་གཏུག་བྱས་རྗེས་ནས་སྲིད་བྱུས་གཏན་འབེབས་ཡོང་ཡ། བོད་དོན་ཐོག་ལ་དམིགས་བསལ་གྱི་འབྲེལ་མཐུད་པ་ཞིག་བསྐོ་བཞག་ཡོང་ཡ། འོ་ནི་ད་ད་ལྟ་བར་དུ་ང་རང་གི་གོ་ཚོད་བྱས་པ་ཡིན་ན་ཡུ་རོབ་ནང་ནི་ད་ལྟ་རོགས་དངུལ་དེ་འདྲ་མང་པོ་ཞིག་ཡོད་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་ཞུ་བ་དང་རག་པ་དེ་འདྲ་བྱས་གོ་མ་སོང་། མ་འོངས་པ་འདི་རིགས་རེད། ད་ང་ཚོ་མ་ཞུ་བས་ན་སོ་སོ་གྱོང་གུད་རེད་མ་གཏོགས་དེ་མང་གཙོ་འཕེལ་རིམ་དང་ཁོར་ཡུག་དང་སྤྱི་ཚོགས་དང་མང་པོ་ཞིག་ཡོད་རེད། དེའི་ཐོག་ལ་ང་ཚོ་ཡང་མ་འོངས་པ་གཟིགས་ཡ་ཅིག་ཡོད་རེད་བསམ་གྱི་འདུག་རིམ་པ་གཉིས་པ་དེ་རྒྱལ་ཁབ་སོ་སོ་གི་གྲོས་ཚོགས་ཡོད་རེད་པ། National Parliament། དེ་ནང་ལ་ང་ཚོ་ཡང་གཅིག་གི་སུད་སི་རེད། བོད་པ་མང་ས་སྦེལ་ཇམ་རེད། ད་དེ་འཇར་མ་ནི་རེད། ཧྥ་རན་སི་རེད། རྒྱལ་ཁབ་མང་པོ་ཞིག་ལ་ང་ཚོ་དེ་ཐོག་ལ་ཡང་ལས་འགུལ་ཅིག་སྤེལ་བྱས། ཨ་ནི་རྒྱལ་ཁབ་སོ་སོ་གི་ཡང་སྲིད་བྱུས་གཏན་འབེབས་བྱེད་དུས་ཙམ་པ་ལ་ཡང་ང་ཚོ་བོད་དོན་ཐོག་ལ་གླེང་སློང་ཡོང་ཡ། སྲིད་བྱུས་གཏན་འབེབས་ཡོང་གྲོས་ཆོད་བཞག་དེ་ལ་རིམ་པ་གཉིས་ཤིག་འགྲོ་དགོས་རེད་བསམ་སྟེ། དེ་གལ་ཆེན་དོན་ཆེན་ཞིག་རེད། ད་གཙོ་བོ་ང་རང་ལྟ་བུ་ན་ཡུ་རོབ་མཉམ་འབྲེལ་ཁྱབ་ཁོངས་ཀྱི་སྟོབས་ཆེན་རྒྱལ་ཁབ་འཇར་མ་ནི་དང་ཕ་རན་སི་ནི། ད་ལྟ་ང་ཚོ་ཡུ་རོབ་མཉམ་འབྲེལ་ལབ་ན་མ་ལབ་ན་མེ་འཁོར་གྱི་མགོ་འདྲ་བོ་དེ་ཕ་རན་སི་འཇར་མ་ནི་རེད། དེ་འདྲ་སོང་ཙང་དེ་ནང་ནས་ཕ་རན་སི་དེ་ཏོག་ཙམ་ཀླད་པ་འདྲ་བོ་རེད། ད་ཡང་ཏོག་ཙམ་ཕ་རན་སི་གལ་ཆེན་པོ་བརྩི་མཁན་གྲས་ཡིན། དེ་འདྲ་སོང་ཙང་ང་རང་ཚོ་འདི་ཐོག་ནས་ཅིག་ཞུ་ས་རུ་བཤད་ཡོད་རེད། གསན་འཇོག་གནང་མཁན་ཡོད་རེད། ཡོད་སྟངས་དེ་2019ནས་ད་གིན་གོང་དུ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། རྒྱ་ནག་ལ་ལྟ་སྟངས་འགྱུར་བ་ཟིག་ཕྱིན་པ་ནང་བཞིན། ཤིན་ཅང་དང་ད་ལྟ་ཝུའུ་གུར་གྱི་ས་ཆ་རེད། ནང་སོག་རེད། བོད་པ་ཚོ་ལ་དཀའ་ངལ་ཆེན་པོ་ཡོད་པ་དེ་རྒྱལ་སྤྱི་གི་གཟིགས་ཚུལ་གསར་པ་ཅིག་ཡོང་པའི་དེ་ཁོར་ཡུག་དེ་ལ་ང་ནི་ང་ཚོ་ཅིག་རོགས་བྱས་ནས་གོ་སྐབས་ལེན་ཡ་མང་པོ་ཅིག་ཡོད་རེད་བསམ་གྱི་ཡོད་ལགས། ལགས་སོ། ཨ་ནི་གངས་གཞོན་ཚང་བློ་བཟང་ལགས་ད་ག་རང་མུ་དྲི་བ་དེ་ད་ག་རང་སྒང་ལ། ད་དྲི་བ་གཅིག་པ་རེད་བ། ད་ག་རང་རེད། ལགས་སོ། ཨོ་རེད། ད་འདྲ་ཅིག་གི་དེ་ཡུ་རོབ་ཀྱི་གནས་ཚུལ་དང་ད་ག་ནང་བཞིན་འཛམ་གླིང་རྒྱལ་ཚོགས་ཀྱི་གནས་ཚུལ་ཞུས་པ་ཡིན་ན། ང་ཚོ་དཔེ་བྱས་ན་སུའི་ཙི་ལན་ནས་ཡིན་ན་ད་ལྟ་ཇི་ནི་ཝ་དོན་གཅོད་ལས་ཁུངས་ནས་ཆེད་མངགས་དུ་ཕ་ག་རྒྱལ་ཚོགས་ཀྱི་ལས་ཁུངས་ལ་འབྲེལ་བ་ཞུ་མཁན་དང་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཕྱག་ལས་གནང་མཁན་ཡོད་རེད། ད་ཞུ་གཏུག་སྤེལ་མཁན། ད་ག་ནང་བཞིན་གལ་ཆེ་ཤོས་ཅིག་ད་ལྟ་ཉེ་ཆར་རང་ད་ལྟ་ཡུ་རོབ་EU གི་གྲོས་ཚོགས་ཐོག་ནས་ཨ་ནི་རྒྱ་མི་གི་མཉམ་པོ་འབྲེལ་བ་བྱེད་ཀྱི་ལ་ཁོང་ཚོ་གི་སྤྱི་བཏང་ཚོང་འབྲེལ་བྱེད་ཀྱི་ཡིན་ཏེ། ད་དུང་ཡིན་ན་ཚོང་འབྲེལ་འདི་ལ་ཨ་ནི་ཏོག་ཙམ་གནད་འགག་ཁ་ཤས་ཅིག་མཉམ་པོ་མཐུད་རྒྱག་དགོས་འདུག་འདི་སྒྲུབ་མ་ཐུབ་པ་ཡིན་ན་མ་འོངས་དུ་མཉམ་རུབ་ཐོག་ནས་ལས་འགན་སྒྲུབ་རྒྱུ་ཁག་པོ་རེད། དེ་སྲིད་དུས་ད་ལྟ་ཅིག་ཐུབ་བསྟན་ལགས་གསུངས་པ་ནང་བཞིན་རེད། EU དེ་མི་རྒྱལ་ཁབ་27ཚུད་ཀྱི་ཡོད་རེད། དེའི་སྒང་ལ་ད་ལྟ་སུའི་ཙི་ལན་དང་ད་ལྟ་ཅིག་གི་དབྱིན་ཇི་ལུང་པ་དང་དེ་ཚོ་གྲས་ཚུད་ཀྱི་ཡོད་མ་རེད་དེ། ད་དུང་ཡིན་ན་སུད་སི་ནང་ཁུལ་ཡིན་ན་དེ་EU གི་ཕ་ག་ཐག་གཅོད་ཅིག་གཞི་བཟུང་བྱས་ནས་དེ་ཡིན་ན་ད་ལྟ་ཉེ་ཆར་རང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་ནས་ཨ་ནི་EU གི་ཐག་གཅོད་གཞི་བཟུང་བྱས་ནས། གོམ་པ་རྒྱག་གི་ཡིན་པ་རྒྱག་གི་མིན་པ་ཟེར་ཁོ་ཚོ་གྲོས་བསྡུར་གནང་གི་ཡོད་རེད། དེ་ཡིན་ཙང་ང་ཚོ་གིས་ག་རེ་ཞུ་དགོས་ཟེར་ན། འདི་འདྲའི་སྐབས་ལ་ཨ་ནི་ས་གནས་ས་གནས་འབོད་སྐུལ་ལོ་པིང་གནང་ནས་ཨ་ནི་ང་རང་ཚོ་ཞུ་གཏུག་སྤེལ་རྒྱུ་དེ་དཔེ་གལ་ཆེ་བོ་རེད་བསམ་གྱི་འདུག་དེ་ཟེར་དུས་EU གི་གྲོས་ཚོགས་གཅིག་པོ་མིན་པ་བྱས་ས་གནས་ས་གནས་ནང་ཁུལ་ལ་ཕར་ཚུར་འབོད་སྐུལ་ཞུ་རྒྱུ་དེ་དཔེ་གལ་ཆེ་བོ་མཐོང་གི་འདུག་ཐུགས་རྗེ་ཆེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ད་ངས་དེ་བསམ་གྱི་འདུག་སྤྱིར་བཏང་གི་ད་ལྟ་ཡོ་རོབ་ཁུལ་ལ་འགྲོ་ཞིག་ཡིན་ན། ད་རྒྱལ་ཁབ་ག་ས་ག་བ་གནད་འགག་ཆེ་ས་གི་ས་ཆ་ཚང་མ་ལ་བོད་གཞུང་གི་དོན་གཅོད་ལས་ཁུངས་བཙུགས་བཞག་ཡོད་རེད་བ། དེ་འདྲ་ཡིན་དུས་འདི་འདྲའི་གི་རྒྱལ་སྤྱིའི་སྒང་དང་ཕྱི་རྒྱལ་དང་འདི་ལ་འབྲེལ་ལམ་བྱེད་མཁན་དེ་ང་ཚོ་ལ་ས་གནས་ལ་སྟོང་ཆ་འགྲོ་གི་ཡོད་མ་རེད། གང་ལྟར་གཞུང་ཁོ་རང་གིས་བཙུགས་བཞག་པ་རེད། དེ་འདྲའི་སྒང་ལ་ཨ་ནི་ཅིག་སྲིད་བྱུས་སྒང་ལ་ཨ་ནི་གཞུང་ལ་འཆར་གཞི་ག་རེ་འདུག་དེའི་སྒང་ལ་འཆར་གཞི་བཏང་ཡ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་གླེང་སློང་ག་རེ་བྱེད་དགོས་འདུག་དེ་གལ་ཆེན་པོ་གཅིག་རེད་བསམ་གྱི་འདུག་ངེས་པར་ལ་ང་ཚོ་དེ་གོམ་པ་སྤོ་དགོས་འདུག་ཟེར་དེ་ཞིག་རེད་བསམ་གྱི་འདུག་དེ་ནས་དེ་འདྲའི་བྱས་ནས་གཞུང་གི་ཨ་ནི་ཅིག་གི་ལས་འགུལ་གྱི་རིམ་པ་ཅིག་ཡོད་ན། དེའི་གི་རྒྱབ་ལྗོངས་སུ་ཨ་ནི་ལྷག་པར་དུ་ས་གནས་ཀྱི་མི་མང་དེ་ཚོ་གི་སྣེ་ཁྲིད་ནས་ས་ཡིག་བསྡུ་རུབ་བྱེད་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཞུ་གཏུག་བྱེད་ཡ་ལ་སོགས་པ་དེ་ཚོ་ལས་འགུལ་སྤེལ་ཡ་དེ་ཨ་ནི་སྤྱི་འཐུས་རྣམ་པས་ངེས་པར་ལ་ཨ་ནི་ཅིག་གི་སྤེལ་ཐུབ་ཡ་ཅིག་རེད་ལ་སྤེལ་དགོས་ཡ་ཅིག་རེད་བསམ་གྱི་འདུག་སྤྱིར་བཏང་ང་འདྲ་བྱས་ན་ག་དུས་ཡིན་ན་དེ་བསམ་དགོས་རེད། ཨ་ནི་ཅིག་གི་སྤྱི་འཐུས་ཅིག་གི་ལས་ཀ་ཅིག་གི་ལས་འགུལ་ཅིག་སྤེལ་གྱི་ཡོད་ན་འདྲ། ཨ་ནི་མི་སྒེར་ཅིག་གི་ལས་འགུལ་ཅིག་སྤེལ་གྱི་ཡོད་ན་འདྲ། བོད་གཞུང་གི་སྣེ་ཁྲིད་དེའི་འོག་དེ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མཉམ་རུབ་བྱས་ནས་གཞུང་དང་དམངས་དང་སྤྱི་འཐུས་དང་བཀའ་ཤག་དང་ཡོངས་རྫོགས་ཨ་ནི་མཉམ་རུབ་བྱས་ནས་ལས་འགུལ་ཅིག་སྤེལ་ཐུབ་ན་གལ་ཆེན་པོ་ཡོད་རེད་བསམ། ད་ལོའི་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གི་མཉམ་རུབ་བྱས་ནས་ཨ་ནི་ལས་འགུལ་སྤེལ་དགོས་ཡའི་གྲོས་གཞི་དེ་འདྲ་བཞག་སོང་ཨ། དེ་ནས་ཡིན་དུས་ཙམ་པ་ལ་ང་མི་གཅིག་གིས་ཨ་ནི་ཅིག་འགན་འཁུར་ཅིག་རྒྱུགས་ནས་ཨ་ནི་ཅིག་དཔའ་ཆེན་པོ་ཅིག་བཟོ་ཐུབ་ཀྱི་ཡོད་ཟེར་དེ་འདྲ་གི་དེ་འདྲའི་ བཤད་ཡ་དེ་ང་ཚོ་གི་དྲིལ་བསྒྲགས་དང་དེ་འདྲའི་སྐབས་སུ་ཅིག་བཤད་བསྡད་ཡ་ཞིག་རེད་མི་འདུག་དངོས་ཡོད་གནས་ཚུལ་གྱི་ཐོག་ལ་དེ་ག་ཚོད་ཅིག་བྱེད་ཐུབ་དང་མ་ཐུབ་ཟེར་ཏེ་ད་ལྟ་ང་ཚོ་མང་པོ་ཅིག་ཤེས་བསྡད་ཀྱི་རེད་བ། སྤྱི་ཚོགས་ནང་ལོགས་ལ། དེ་ནས་ཚང་མ་ང་འདྲ་བྱས་ན་ག་དུས་ཡིན་ན་ཨ་ནི་ཅིག་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར། དགོས་པ་ཙམ་དུ་མ་ཟད་ཨ་ནི་ལས་འགུལ་དེ་ཁ་སང་དེ་རིང་གི་དུས་ཚོད་འདིའི་སྐབས་ལ་ཨ་ནི་ངེས་པར་དུ་མགྱོགས་པོ་སྤེལ་དགོས་ཡ་གནས་སྟངས་ཤིག་ཆགས་འདུག་ག་རེ་ཟེར་ན་རྒྱ་ནག་དང་ཅིག་ཡོ་རོབ་དང་དེ་ཚོའི་བར་ལ་ཨ་ནི་གནས་སྟངས་དེ་ད་ཁ་སང་དེ་ནས་སྡུག་སྡུག་འགྲོ་བ་ལ་དེ་འདྲའི་གི་གོ་སྐབས་ཙམ་ནི་སྤེལ་དགོས་ཀྱི་འདུག་སྤེལ་ཡ་དེ་ཡང་བཀའ་ཤག་དང་སྤྱི་འཐུས་མཉམ་འབྲེལ་གྱི་ཐོག་ནས་སྤེལ་དགོས་ཀྱི་འདུག་སྤྱི་འཐུས་མཉམ་འབྲེལ་གྱི་ཐོག་ནས་སྤེལ་དགོས་དེ་ས་གནས་ཀྱི་སྤྱི་འཐུས་རྣམ་པ་གི་ད་དཔེར་ན་ཅིག་ཡོ་རོབ་ཁུལ་ལ་ཡོད་ནི་སྤྱི་འཐུས་དེ་ཚོ་གི་ཡོ་རོབ་ནང་ལོགས་ལ་ཡོད་ནི་གི་བོད་པ་གི་ཅིག་སྣེ་ཁྲིད་ནས་ལས་རིམ་ཏག་ཏག་ཅིག་འགྲོ་དགོས་ཀྱི་འདུག་ཟེར། འོ་ད་དེ་ངའི་བསམ་ཚུལ་འདྲ་དེ་འདྲ་ཅིག་ཡིན། ལགས་སོ། ཨ་ནི་ད་ལྟ་ལྷོ་བྱང་ཨ་རིའི་ཁུལ་གྱི་དྲི་བ་དེ་ཡིན། དྲི་བ་དེ་དང་པོ་དེ་ཚེ་བརྟན་ཕུན་ཚོགས་ལགས་ཡིན། དྲི་བ་དེ་བོད་མི་མང་གི་སྤྱི་འཐུས་ལབ་ཙམ་པ་ལ་ཨ་ནི་མི་མང་གི་སྐུ་ཚབ་དང་ཨ་ནི་ཁོ་རང་ཚོའི་ངོ་གདོང་ལྟ་བུ་ཟིག་ཆགས་ཀྱི་ཡོད་རེད། ད་དེ་འགན་ཆེན་པོ་ཟིག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ལ་ཨ་ནི་འགན་དེ་འཁྱེར་ཐུབ་པའི་གདེང་ཚོད་ཁྱེད་རང་ལ་ད་ག་ཚོད་ཟིག་ཡོད་རེད། ག་ནས་སླེབས་སོང་། ཁྱེད་རང་ག་ཚོད་ཟིག་ཡོད། ཨ་ནི་དེ་ག་ནས་སླེབས་སོང་། ལགས་སོ། ད་འདི་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ང་འདྲ་བོ་ཅིག་ཡིན་པ་ཡིན་ན། མཐོ་རིམ་སློབ་གྲྭ་ཐོན་ཚར་བའི་རྗེས་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་ནང་ལོགས་ལ་སྤྱི་པའི་ཞབས་ཕྱི་ཞུ་བའི་གི་གོ་སྐབས་ཅིག་བྱུང་རེད། དེ་མ་ཚད་པའི་གི་བོད་མིའི་སྒྲིག་འཛུགས་ཐད་ཀར་གྱི་འཛིན་སྐྱོང་གི་བར་ལ་ད་ལས་ཀ་བྱས་བྱས་ལོ་ཕལ་ཆེར་14་ལྷག་ཙམ་ཞིག་ཉམས་མྱོང་ཡོད་རེད། དེའི་ནང་ནས་དུས་ཚོད་མང་པོ་ཅིག་བཞུགས་སྒར་རྡ་རམ་ས་ལ་རང་ལ་དུས་ཚོད་བཏང་བསྡད་རེད། དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི། གྲོས་ཚོགས་ཀྱི་ལས་རིམ་དེ་ཚོ་ལ་ནམ་དུས་རྒྱུན་ནས་ཨ་ནི་དོ་སྣང་བྱེད་བསྡད་མཁན་ཅིག་དང་། དེ་འདྲའི་ཐོག་ནས་དེའི་གི་སྒང་ལ་ད་ཉམས་མྱོང་ཚད་དང་ལྡན་པ་ཅིག་ཡོད་བསྡད་པ་ཅིག་སོ་སོ་རང་བཞིན་གྱི་དེའི་སྒང་ལ་ཨ་ནི་ཅིག་ག་རེ་ཞུ་དགོས་རེད། གདེང་ཚོད་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་ལ། གཅིག་འདི་རེད། ད་ང་ཆུང་དུས་ནས་ངེད་ཀྱི་ཁོར་ཡུག་ཆགས་ས་དེའི་ནང་ལ་ངའི་པཱ་ལགས་དམ་པ་དེ་ཡིན་པ་ཡིན་ནའི་ཅིག་སྤྱི་པའི་གི་ཞབས་ཕྱི་ལོ་40་ལྷག་ཙམ་ཅིག་ཧུན་སུར་མ་གི་གཞིས་ཆགས་ལ་ཞབས་ཕྱི་ཞུས་བྱས། མི་ཚང་གི་ནང་ལོགས་ནས་ཆུང་དུས་ནས་ཕྲུ་གུ་ཡར་དེ་བྱེད་ཡོང་དུས་ནས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་གནས་ཚུལ་མང་པོ་ཅིག་རེད། ཆབ་སྲིད་དང་འབྲེལ་བའི་རེད། དེ་འདྲའི་གི་ཁོར་ཡུག་ཅིག་གི་ནང་ལོགས་ཡར་འཚར་ལོངས་བྱས། མཐོ་རིམ་སློབ་གྲྭ་ཐོན་ཡོང་དུས་ཐད་ཀར་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་ལས་ཀ་བྱས། དེ་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ཁོ་མི་ཚེ་ཕྱེད་ཀ་ལྷག་ཙམ་ཅིག་ཞབས་ཕྱི་ཞུས་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ད་རེས་མི་མང་གི་རྒྱབ་སྐྱོར་ཞུས་བྱས་འདེམས་ཐོན་བྱུང་བ་ཡིན་ན་ཏན་ཏན་སྤྱི་འཐུས་ཚད་དང་ལྡན་པ་ཅིག་གནས་སྟངས་ག་རེ་གི་ཐོག་ནས་ཡིན་པ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་གི་ཁྲིམས་དང་སྒྲིག་གཞི་གི་ཐོག་ལ་ཡིན་པ་ཡིན་ནའི་རེད། མི་མང་གི་ཅིག་དཀའ་ངལ་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཚང་མའི་གི་སྒང་ལ་ད་གང་ལྟར་ཉམས་མྱོང་ཚད་དང་ལྡན་པ་ཅིག་ཡོད་པའི་ཐོག་ནས་སོ་སོ་འདྲ་བོ་ཅིག་ན་གདེང་ཚོད་མཐོ་པོ་ཅིག་སླེབས་བསྡད་ཀྱི་འདུག་ཅེས་བྱས་དེ་འདྲ་ཞུ་ཡས་ཡིན། ལགས་སོ། ཨ་ནི་དོན་གྲུབ་ཚེ་རིང་ལགས། ད་ཅིག་མཐོ་རིམ་སློབ་གྲྭ་ཐོན་ནས་ད་ད་བར་དུ་ལ་ཡ་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུས་བྱས་ལོ་ཧ་ལམ་30་ལྷག 35་འགྲོ་གི་འདུག་དེ་ཞབས་ཕྱི་ཞུ་དགོས་ཅིག་གཙོ་བོ་ར་དེ་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་བོད་ནང་གི་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཅིག་གི་ངོ་བོ་ཐོག་ནས་ཨ་ནི། སྤྱི་མཐུན་ཚོགས་པ་ཡོད་ནའི་འདྲ་མེད་ནའི་འདྲ། རྒྱུན་ལས་ནང་ལ་ཡ་སླེབས་ཡོད་ནའི་འདྲ་མེད་ན་འདྲ། ག་དུས་ཡིན་ནའི་བོད་དོན་ཐོག་ལ་ཡ་ཅིག་ལས་འགུལ་སྤེལ་དགོས་ཡ། ལྷག་པར་དུ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ད་གཞོན་སྐྱེས་ཚོ་ལ་ཡ་ལམ་སྟོན་ཕྱག་རོགས་ཞུ་དགོས་ཡ་འདི་གས་འདི་ད་ལྟ་བར་དུ་ལ་ཡ་བྱས་བྱས་ས་གནས་དཔེར་ན་མེ་ས་ཆུ་སེ་མངའ་སྡེ་ནང་ལ་ཡ་ད་གིན་གོང་དུ་དྲི་བ་ནང་ལ་ཡ་ཨ་རི་གི་བོད་ཕར་འགྲོ་ཚུར་འགྲོ་གི་ཁྲིམས་ཡིག་དང་ད་ནང་བཞིན་ཉེ་ཆར་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་འདི་གས་དེ་ཐོག་ལ་ཆ་བཞག་པ་ཡིན་ན་མེ་ས་ཆུ་སེ་གི་གྲོས་ཚོགས་འོག་མའི་འཐུས་མི་དགུ་དང་གྲོས་ཚོགས་གོང་མའི་འཐུས་མི་གཉིས། བརྒྱ་ཆ་100་ནས་100་ཐམ་པའི་གི་རྒྱབ་སྐྱོར་ཐོབ་བཞག་པའི་གི་གནས་སྟངས་བྱུང་བསྡད་ཡོད། ད་འདི་ལས་ལྷག་ཅིག་བྱེད་དགོས་དུས་སྒང་ལ་ཡ་ཅིག་མེ་ས་ཆུ་སེ་ས་གནས་སྤྱི་མཐུན་ཚོགས་པའི་ཅིག་གི་རྒྱུན་ལས་བྱས་བྱས་ཞེ་པོ་ཅིག་སྙོབ་ཐུབ་ཡས་དང་བྱེད་ཐུབ་ཡས་ཟེར་མཁན་མི་འདུག་མ་འོངས་པ་ལ་ཡ་བོད་ཀྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་སླེབས་པའི་རྗེས་ལ་ཡ་མི་མང་གི་ངོས་ནས་མགྲིན་ཚབ་ཅིག་ཚད་དང་མཐུན་པ་ཅིག་མི་མང་གི་བསམ་ཚུལ་གང་ཡོད་པ་དེ་ཡ་གི་གྲོས་ཚོགས་ནང་སླེབས་ཐུབ་པ། དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་མིན་པའི་བྱས་བྱས་སྤྱི་འཐུས་ཡིན་པའི་ཅིག་གི་གྲོས་ཚོགས་ནང་ལ་ཡ་ཨ་ནི་སྒེར་གྱི་བསམ་ཚུལ་གསུངས་བཞུགས་པ་ཡིན་ན་ཨ་ནི་དེ་དོན་དག་ལ་ཕན་ཐོགས་ཡས་ཅིག་མི་འདུག་ཨ་ནི་ད་ག་ནང་བཞིན་ཅིག་འཐབ་རྩོད་དང་ཅིག་ཞུ་དགོས་ས་དེ་ལ་ཡ་ཡང་ཞུ་ཐུབ་མཁན་གྲས་ཡིན། འདས་པའི་ལོ་རྒྱུས་ནང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་ལ་ཡ་ཐད་ཀར་ བོད་དོན་ཐོག་ལ་ཡ་དྲི་བ་ཞུ་མྱོང་། ད་ག་ནང་བཞིན་ཅིག་ད་ལྟ་ང་ཚོ་ཕྱིས་སུ་སོ་སོ་ས་གནས་ལས་ཀ་བྱེད་སའི་གི་ཀོང་ཙེ་བསྟི་གནས་ཁང་སྒོ་བརྒྱབ་དགོས་ཀྱི་འདུག་ཟེར་ཡས་དེ་ཅིག་མང་པོ་ཅིག་གིས་ད་ཁྱེད་རང་དེ་འདྲ་བྱས་ན་ཁྱེད་རང་ལས་ཀ་ལ་གནོད་ཀྱི་རེད་ཟེར་ལབ་པ་ཡིན་ནའི། ད་དེ་འཐབ་རྩོད་དང་འབྲེལ་བའི་གི་གནད་དོན་ཆགས་དུས་ག་ལ་དེའི་ཐོག་ལ་ཡ་སོ་སོའི་ངོས་ནས་ལས་འགན་རང་ཡིན་བསམ་བྱས་ད་ལྟ་བར་དུ་ཞབས་ཕྱི་ཞུས་པ་ཡིན། མ་འོངས་པ་ལ་དམ་བཅའ་བརྟན་པོ་ཐོག་ནས་བོད་དོན་ཐོག་ལ་ཡ་སོ་སོའི་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་མེད་དང་ག་ཚོད་ཐུབ་ཐུབ་འདི་ཞུ་ཡས་ཀྱི་དམ་བཅའ་བརྟན་པོ་ཡིན་ཞུ་ཡིན། ལགས་སོ། ནི་སྐུ་ཁྲི་སྐལ་བཟང་ཕུན་ཚོགས་ལགས། ད་ངས་ག་རེ་ཟེར་མི་ཚེའི་ནང་ལ་ཡིན་ངས་ཀྱི་ད་ལྟ་བར་དུ་ཤེས་ཡས་དེ་ཚང་མ་ད་ཆུང་ཆུང་ནས་ས་གནས་གཞོན་ནུ་བཞི་ལྔ་དྲུག་བྱས། ད་ནང་བཞིན་དབུས་ནང་ལ་ལོ་6་བྱས། འདི་ཤོད་རིང་ག་ལ་ད་ངས་རྦད་དེ་བོད་པའི་གཞོན་སྐྱེས་ཚོ་མང་པོ་ཞེ་པོ་ཅིག་ལ་རྒྱུན་དུ་ནས་ཟབ་སྦྱོང་སྤྲད་ཡ་ལ་སོགས་པ་ད་དེ་དུས་ཡུན་རིང་པོ་ཞེ་པོ་ཅིག་བསྡད་པ་རེད། ད་ལྟ་གྲོས་ཚོགས་ནང་ལོགས་ལ་ཡང་ང་རང་ཚོ་གཞོན་སྐྱེས་དངོས་གནས་གཟེངས་སུ་ཐོན་པ་དེ་འདྲ་གཟིགས་ཀྱི་འདུག་ན། མང་ཆེ་བ་ཅིག་ལ་འགོ་ཁྲིད་ཀྱི་ཟབ་སྦྱོང་དེ་དང་པོ་དེ་གཞོན་ནུ་ལྷན་ཚོགས་ངའི་ངོས་ནས་སྤྲད་ཡོད་རེད། དེ་འདྲས་ཀྱི་ང་ལ་བསམ་ཤེས་ཡོད་བསྡད་པ་དང་། ཨ་ནི་གཞོན་ནུ་ཡིན་པའི་སྐབས་ལ་ཡ་བཙན་བྱོལ་བོད་མིའི་གི་ད་དེ་ཚོ་ད་ཡུ་རོབ་ཀྱི་རྒྱལ་ཁབ་འགའ་ཤས་འགའ་ཤས་མ་གཏོགས་གཞན་མང་ཆེ་ནང་ལོགས་ལ་ཨ་རི་བྱང་ཨ་རི་ཡུ་རོབ་ད་ག་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་གྱི་མང་པོའི་ནང་ལོགས་ལ་མི་མང་རང་དངོས་སུ་ཐུག་མྱོང་བའི་ཉམས་མྱོང་ཡོད་བསྡད་པ། ད་ག་ནང་བཞིན་འཛམ་གླིང་སྡིངས་ཆའི་སྟེང་ལ་ཡ་ལས་དེ་འདྲས་ཀྱི་ཉམས་མྱོང་ཞེ་པོ་ཅིག་གི་ཅིག་སོ་སོས་ཚོད་དཔག་ཅིག་ལོངས། ཚོད་དཔག་ལོངས་པའི་གི་རྒྱབ་ལྗོངས་དེ་སོ་སོ་ཚུར་བལྟས་ཡོང་དུས་ཙམ་པ་བོད་ཀྱི་གནས་སྟངས་ཛ་དྲག་ཅིག་གི་ཨ་ནི་གཅིག་རྒྱལ་བ་རིན་པོ་ཆེའི་དགུང་ལོའི་གནས་བབ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ལྷག་པར་དུ་སོ་སོའི་གི་ད་ལོ་ཚད་ཀྱི་གནས་བབ་བརྗོད་ར། དཔེར་ན་ང་ལོ་60་ཟིན་གྱི་ཡོད་རེད་ད། བྱས་ཙང་འདི་འདྲས་ཀྱི་གནས་དུས་ཙམ་པ་ང་ཏོག་ཙམ་བྲེལ་བ་ཡོང་མཁན་མི་ཅིག་ཡིན། ད་ཏོག་ཙམ་བྲེལ་བ་དངངས་སྐྲག་ཨ་ནི་ལས་ཀ་ཤུགས་ཆེ་བྱེད་དགོས་མཁན། ཨ་ནི་ཉེན་ཁ་ཡི་ཏོག་ཙམ་ལེན་དགོས་མཁན། ད་ག་ནང་བཞིན་འདས་པའི་ལོ་རྒྱུས་ནང་ལོགས་ལ་ངས་མི་མང་མདུན་སྐྱོད་མི་ཁྲི་ཚོ་གསུམ་ལྡི་ལི་ལ་སྐོང་ཡས་ཡིན་པ་ཡིན་ན་རེད། བལ་ཡུལ་ནང་ལོགས་ལ་མི་5000་སྐོང་ཡས་ཡིན་པ་ཡིན་ན་རེད། འདི་གས་སྔོན་མ་ང་ཆུང་ཆུང་ཡིན་དུས་ནས་ང་འཛིན་གྲྭ་11་12་ཡིན་དུས་ཙམ་པ་བལ་ཡུལ་འདི་འབྲུག་ནང་ལོགས་ལ་ཡ་འབྲུག་ལ་བོད་པས་སྡུག་པོ་བཏང་པའི་སྐབས་ལ་ཡ་འབྲུག་ས་མཚམས་ལ་ཕྱིན་བྱས་ང་ཚོ་བཀའ་ཤག་དང་གཞོན་ནུ་ལྷན་དབུས་དང་ད་ག་གྲོས་ཚོགས་དང་འདི་ཚོའི་མཉམ་པོ་ཕྱིན་འགྲོ་མྱོང་འདི་འདྲས་ཡོད། བྱས་ཙང་ང་ཏོག་ཙམ་བྲེལ་བ་ཡོད་མཁན་དང་ཏོག་ཙམ་ཅིག་འདི་ཤུགས་ཆེན་པོ་བྱེད་དགོས་མཁན་མི་དངངས་སྐྲག་ཡོད་བསྡད་མཁན་ཅིག་ཡིན། དེ་འདྲས་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ད་རིང་ད་སྤྱི་འཐུས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། སོ་སོའི་མི་ཚེའི་ནང་ལོགས་ལ་གང་ལྟར་ཅིག་འདོད་པ་ཡོད་པ་ཅིག་རེད་བ། ཤི་བའི་སྐབས་ལ་འགྱོད་པ་མེད་པ་ཅིག་བྱེད་དགོས་བསམ་བསམ་རེད་བ་ཅིག་ད་དཔེར་ན་བོད་ཀྱི་ནང་ལོགས་ལ་མི་150་ང་གྲངས་མེད་སོ་སོ་སྐུ་ལུས་མེ་སྲེག་ཕུལ་ཡ་འདི་རེད་བ། ད་དངངས་སྐྲག་ཡོད་རེད། ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་གང་ཡོང་ཅི་ཡོང་ཁོང་ཚོས་བྱེད་ཡ་དེ་འདི་བྱས་པ་རེད། ང་ཚོ་བཙན་བྱོལ་ནང་ལོགས་དེ་ལས་མ་ཡིན་པ་ཅིག་བྱེད་ཡ་ཡོད་དུས་ད་བྱེད་ཡ་འདུག་བྱེད་ཀྱི་ཡིན་ཟེར་ད་རྒྱུ་མཚན་ད་ག་རང་ཡིན་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་དེ་རིང་ང་ཚོ་གི་ལས་རིམ་དེ་འདི་ནས་མཇུག་སྒྲིལ་བ་ཡིན། རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཅིག་ཐུགས་བྲེལ་ཡོད་མེད་ལ་མ་ལྟོས་ཀྱི་ང་ཚོའི་ལས་རིམ་འདི་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ངས་ང་ཚོའི་ལས་མི་ཆ་ཚང་གི་ཚབ་བྱས་ཀྱི་སྐུ་གཟུགས་བདེ་ཐང་ཡོང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། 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 གོ་སྐབས་ཀྱི་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་།